ཉོན་མོངས་པའི་སྒྲིབ་པའི་གཉེན་པོ་བཤད་པའི་སྐབས་སུ་ལམ་གསུམ་ངོས་བཟུང་། ཟག་བཅས་ཟག་མེད་ཀྱི་དོན་ལ་དཔྱད། སྤང་བྱའི་སྒྲིབ་པ་ལ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་སྤང་བྱའི་སྒྲིབ་པ་ལ་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པའི་སྐབས་སུ། དེ་ལ་ཁོ་ན་རེ་ཟེར་དུས། རང་ལུགས་ལ། འོ་རེད། ད་ནི་རང་ལུགས་ལ་དེ་ནི་སྤང་བྱའི་སྒྲིབ་པ་ཡིན་ན་གཉིས་སུ་གྲངས་ངེས་པའི་དམ་བཅའ་དེ་འགྲིག་མི་འདུག་ཟེར་ནས་གོང་དུ་རྟགས་གསལ་བཏང་བ་རེད། དེ་ལ་ཁོ་ན་རེ་ད། དེ་ལ་དེ་ནི་ཁ་ཅིག་གིས་ཡང་ལན་སྤྲད་པ་རེད་ཟེར་བ་རེད། དཔེར་ན་དང་པོ་ཁ་ཅིག་གིས་དེ་ནི་སྒྲིབ་པ་ཡིན་ན་ཉོན་སྒྲིབ་ཤེས་སྒྲིབ་གཉིས་སུ་གྲངས་ངེས་ཟེར་དམ་བཅའ་བཞག་པ་རེད། དེ་ང་རང་ཚོ་ཕར་ལབ་དུས་སྒྲིབ་པ་ལ་ཉོན་སྒྲིབ་ཤེས་སྒྲིབ་གཉིས་སུ་གྲངས་ངེས་ཀྱི་མ་རེད། སྒྲིབ་པ་གསུམ་པ་སྙོམས་འཇུག་གི་སྒྲིབ་པ་དེ་ཡོད་རེད་ཟེར་བ་རེད། ད་དེ་ནི་སྒྲིབ་པ་ལ་གཉིས་སུ་གྲངས་མ་ངེས་ཟེར་བ་དེ་ལ་ཁོ་ན་རེ་ཟེར་དེ་ཁོས་རྟགས་གསལ་བཏང་གི་ཡོད་རེད། ཐལ་འགྱུར་གསུམ་བཏང་གི་ཡོད་རེད། དང་པོ་དེ་སྒྲིབ་པ་ལ་གཉིས་སུ་གྲངས་མ་ངེས་ཟེར་བ་ཐལ་འགྱུར་གསུམ། འོ་ན་སྒྲིབ་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ་ལ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་། ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཉིས་སུ་གྲངས་ངེས་པ་མེད་པར་ཐལ། སྒྲིབ་པ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སུ་གྲངས་མ་ངེས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་ཁོས་ཟེར་དུས། སྒྲིབ་པ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སུ་གྲངས་མ་ངེས་ན། སྒྲིབ་པ་སྤོང་བའི་གཉེན་པོ་དེ་ལ། དེ་ནས་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཉིས་སུ་གྲངས་ངེས་ཀྱི་མ་རེད་ཟེར་ཐལ་འགྱུར་བཏང་བ་རེད། བྱས་ཙང་སྒྲིབ་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ་ལ། གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཉིས་སུ་གྲངས་ངེས་པ་མེད་པར་ཐལ། སྒྲིབ་པ་ལ་གཉིས་སུ་གྲངས་མ་ངེས་པའི་ཕྱིར་ཟེར་ནས་ཐལ་འགྱུར་བཏང་བ་རེད། དེ་གཅིག་བཏང་བ་ཐལ་འགྱུར་དང་པོ། ཨ་ནི་ཐལ་འགྱུར་གཉིས་པ། དེ་ནས་ཐོབ་བྱ་ཐར་པ་དེ་ལ་ཐལ་འགྱུར་གཉིས་པ། ཐོབ་བྱ་ད་མ་འོངས་པ་ན་ཐོབ་པའི་དེ་ཐོབ་བྱ་དེ་འབྲས་བུ་རེད། ཐོབ་བྱ་ཐར་པ་ཟེར་འབྲས་བུ་ཐར་པ་རེད། ཐོབ་བྱ་ཐར་པ་དེ་ལ་ཐེག་ཆེན་གྱི་ཐར་པ་དང་ཐེག་དམན་གྱི་ཐར་པ་གཉིས་སུ་གྲངས་མ་ངེས་པར་ཐལ། ཨ་ནི་སྒྲིབ་པ་ལ་གཉིས་སུ་གྲངས་མ་ངེས་པའི་ཕྱིར་ཟེར་ཐལ་འགྱུར་གཉིས་པ། དེ་ནས་ཁོ་གིས་སྒྲིབ་པའི་རྩ་བ། ད་སྒྲིབ་པའི་རྩ་བ་ཟེར་སྒྲིབ་པའི་རྒྱུ་རེད། སྒྲིབ་པའི་ཉོན་སྒྲིབ་དང་ཤེས་སྒྲིབ་ལྟ་བུ་སྒྲིབ་པའི་རྒྱུ། སྒྲིབ་པའི་རྩ་བ་བདག་འཛིན་དེ་ལ་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་གཉིས་སུ་གྲངས་ངེས་པ་མེད་པར་ཐལ། གྲངས་ངེས་པ་ཟེར་ན་ཆད་པ་རེད་གསུངས་འདུག་མཁན་རྣམས་ཀྱིས། འདི་རྒྱུ་བདག་འཛིན་གཉིས་སུ་གྲངས་ངེས་པ། ཨ་ནི་བདག་འཛིན་གཉིས་སུ་གྲངས་ངེས་པ་མེད་པར་ཐལ། སྒྲིབ་པ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སུ་གྲངས་མེད་པར་འདོད་པའི་ཕྱིར་ཟེར་ན། ད་རང་ལུགས་ཀྱི་སྟེང་དུ་ཐལ་འགྱུར་གསུམ་བཏང་ཡོང་བ་རེད། ཐལ་འགྱུར་གསུམ་ཆ་ལ་འདི་ནས་ལན་སྤྲད་པ་རེད། མདོར་ན། ཐལ་འགྱུར་གསུམ་ཆ་ལ་ད་ཐལ་འགྱུར་གསུམ་ཆ་ལ་དེ་ནི་ལན་སྤྲད་ཡོད་རེད། དང་པོ་ཐལ་འགྱུར་དང་པོ་དེ་ལ་ཁོས་ཐལ་འགྱུར་དང་པོ་ལ་དེ་ནི། སྒྲིབ་པའི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་དེ་ལ་གང་ཟག་དང་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་གཉིས་སུ་གྲངས་མ་ངེས་པར་ཐལ། སྒྲིབ་པ་ལ་གཉིས་སུ་གྲངས་མ་ངེས་པའི་ཕྱིར་ཟེར་བ་དེ་ལ་ཨ་ནི་ང་རང་ཚོ་ལན་འདི་སྤྲད་པ་རེད། དེ་འདྲ་ཅིག་རྟགས་གསལ་བཏང་གི་ཡོད་ན་ཁྱེད་རང་ལ་ཡང་སྒྲིབ་པའི་གཉེན་པོ་མཐོང་ལམ་དེ་ལ། ཐེག་ཆེན་གྱི་མཐོང་ལམ་དང་ཐེག་དམན་གྱི་མཐོང་ལམ་གཉིས་སུ་གྲངས་མ་ངེས་པར་ཐལ། དེ་ནི་སྒྲིབ་པ་ལ་ཐེག་ཆེན་གྱི་མཐོང་སྤང་དང་ཐེག་དམན་གྱི་མཐོང་སྤང་གཉིས་སུ་གྲངས་མ་ངེས་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། ཨ་ནི་འདི་ལ་ཁྱབ་པ་མི་འདུག་ཟེར། འདི་དེ་ཐལ་འགྱུར་དེ་ཡང་དག་རེད་མི་འདུག་ཟེར་ན། གོང་གི་ཁྱོད་རང་གི་ཐལ་འགྱུར་དང་པོ་དེ་ཡང་གཅིག་པ་གཅིག་རྐྱང་རེད། ཐལ་འགྱུར་ཡང་དག་ཏུ་འགྲོ་གི་མ་རེད་ཟེར་བ་རེད། དེ་རེད། འདི་ཚོ་ད་གོ་བདེ་པོ་འདུག་ད་གཉིས་པ་རེད། གཉིས་པ། དེ་ནས་ཐལ་འགྱུར་གཉིས་པ་དེ། ཐོབ་བྱ་ཐར་པ་དེ་ལ་ཐེག་ཆེན་གྱི་ཐར་པ་དང་ཐེག་དམན་གྱི་ཐར་པ་གཉིས་སུ་གྲངས་མ་ངེས་པར་ཐལ། སྒྲིབ་པ་ལ་ཉོན་སྒྲིབ་ཤེས་སྒྲིབ་གཉིས་སུ་གྲངས་མ་ངེས་པའི་ཕྱིར་ཟེར་བ་དེ་ལ་ང་རང་ཚོ་ལན་འདི་སྤྲད་པ་རེད། འོ་ན་ཁྱོད་རང་ལ་ཡང་། ཐེག་དམན་གྱི་ཐོབ་བྱ་མི་སློབ་ལམ་དེ་ལ་ཐེག་དམན་གྱི་ཐོབ་བྱ་ཟེར་ཐེག་དམན་གྱི་འབྲས་བུ་རེད། ཐེག་དམན་གྱི་ཐོབ་བྱ་དེ་ཐེག་དམན་གྱི་འབྲས་བུ་མི་སློབ་ལམ་དེ་ལ་གང་ཟག་གི་བདག་འཛིན་སྤངས་པའི་ཐེག་དམན་གྱི་ཐོབ་བྱ་མི་སློབ་ལམ་དང་། ཨ་ནི་གཟུང་བ་ཆོས་ཀྱི་བདག་འཛིན་སྤངས་པའི་ཐེག་དམན་གྱི་ཐོབ་བྱ་མི་སློབ་ལམ་གཉིས་སུ་གྲངས་མ་ངེས་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས། ཨ་ནི་བདག་འཛིན་དེ་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་སུ་གྲངས་མ་ངེས་པའི་ཕྱིར་ཟེར། ཨ་ནི་ཐལ་འགྱུར་བཏང་བ་རེད། འདི་ཐལ་འགྱུར་ཡང་དག་འགྲིག་གི་མེད་ན་ཨ་ནི་གོང་དེ་ཡང་ཁྱོད་རང་གི་དེ་ཡང་ཐལ་འགྱུར་ཡང་དག་རེད་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་རེད་བ་ག་སོ་རེད། སྒྲིབ་པ་ལ་ཐེག་ཆེན་གྱི་སྒྲིབ་པ་ཐེག་ཆེན་གྱི་མཐོང་སྤང་དང་། ཐེག་ཆེན་གྱི་ཐེག་དམན་གྱི་མཐོང་སྤང་གཉིས་སུ་གྲངས་ངེས་ཀྱི་མ་རེད། ག་རེ་ཟེར་དུས་ཐེག་ཆེན་གྱི་སྒོམ་སྤང་དང་ཐེག་དམན་གྱི་སྒོམ་སྤང་ལྟ་བུ་ཡོད་རེད། དེ་ནས་བདག་འཛིན་དེ་ལ་གང་ཟག་གི་བདག་འཛིན་དང་གཟུང་བ་ཆོས་ཀྱི་བདག་འཛིན་གཉིས་སུ་གྲངས་ངེས་ཀྱི་མ་རེད། འཛིན་པ་ཆོས་ཀྱི་བདག་འཛིན་ཡོད་རེད། བྱས་ཙང་འདི་ཐལ་འགྱུར་དེ་འགྲིག་མི་འདུག་ཟེར་ན་གོང་གི་ཁྱེད་རང་དེ་འགྲིག་ཡོད་མ་རེད་ཟེར་གི་རེད། ད་ཁོ་གི་ཐལ་འགྱུར་གསུམ་པ་དེ་རེད་བ། ཨ་ནི། འདིར་སྒྲིབ་པའི་རྩ་བ་བདག་འཛིན་དེ་ལ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་སུ་གྲངས་མ་ངེས་པར་ཐལ། སྒྲིབ་པ་ལ་བདག་འཛིན་གཉིས་སུ་གྲངས་མ་ངེས་པའི་ཕྱིར་ཟེར་བ་དེ་ལ་ཐལ་འགྱུར་གསུམ་པ་དེ་ལ་ང་རང་ཚོ་འོ་ན་མི་དགེ་བའི་རྩ་བའི་མི་དགེ་བའི་རྩ་བ་འདོད་ཆགས་དེ་ལ་མི་དགེ་བའི་རྩ་བའི་ཟེར་འབྲེལ་སྒྲ་ཐེབས་པ་རེད། མི་དགེ་བའི་རྩ་བ་འདོད་ཆགས་དེ་ལ་སེམས་ཅན་ལ་ཆགས་པའི་འདོད་ཆགས་དང་། ཕྱི་རོལ་ཡོ་བྱད་ཁང་པ་རི་དང་ཞིང་ཁ་སོགས་ལ་ཞིང་ལ་སོགས་པའི་ཡོ་བྱད་ལ་ཆགས་པའི་འདོད་ཆགས་གཉིས་སུ་གྲངས་མ་ངེས་པར་ཐལ། མི་དགེ་བའི་རྩ་བ་དེ་ལ་དེ་ནི་མི་དགེ་བའི་རྩ་བ་འདོད་ཆགས་དེ་མི་དགེ་བའི་རྩ་བ་དེ་ནི་འོ་རེད། མི་དགེ་བ་ལ་དེ་ནི་སེམས་ཅན་ལ་ཆགས་པའི་འདོད་ཆགས་དང་། ཕྱི་རོལ་ཡོ་བྱད་ལ་ཆགས་པའི་འདོད་ཆགས་དེ་ཉིད་ཀྱིས་ཀུན་ནས་བསླངས་པའི་མི་དགེ་བ་གཉིས་སུ་གྲངས་མ་ངེས་པའི་ཕྱིར་ཏེ། དེ་ནི་དཔེར་ན་དེ་འདྲའི་འདྲ་པོ་ཡོད་རེད། ག་སོ་ར་བྱིང་རྒོད་ཀྱིས་ཀུན་ནས་བསླངས་པའི་མི་དགེ་བ་ཡང་ཡོད་པའི་ཕྱིར་ཟེར་བ་རེད། ད་ཐལ་འགྱུར་དེ་བཏང་བ་རེད། ཐལ་བ་དེ་གསུམ་གྱིས་ཟེར་དེ་ཐལ་འགྱུར་དེ་གསུམ་གྱིས་ཁྱབ་པ་སྒྲུབ་པའི་རྒྱུ་མཚན་ཡང་། ད་སྤྱིར་སྒྲིབ་པའི་གཉེན་པོ་གཉིས་སུ་མ་ངེས་པར་ཐལ་བ་ལ་འདོད་ལན་འདེབས་སོ་ཟེར་བ་རེད། ད་དཔེར་ན། སྤྱིར་སྒྲིབ་པའི་འདི་གཉིས་སུ་མ་ངེས་པར་ཐལ་བ་ལ་འདོད་ལན་འདེབས་ཟེར་བ་འདི་ཚང་མ་ལ་འགྲོ་དགོས་རེད། སྟེང་ཐམས་ཅད་ལ་སྒྲིབ་པའི་གཉེན་པོ་ལ་གཉིས་སུ་གྲངས་མ་ངེས་པ་ལ་འདོད་ལན་འདེབས། ཐོབ་བྱ་ལ་གཉིས་སུ་གྲངས་མ་ངེས་པ་ལ་འདོད་ལན་འདེབས། སྒྲིབ་པའི་རྩ་བ་ལ་གཉིས་སུ་མ་ངེས་པ་ལ་འདོད་ལན་འདེབས་ཟེར་བ་རེད། ག་རེ་ཟེར་ན། སྤྱིར་སྒྲིབ་པའི་གཉེན་པོ་ལ་གཉིས་སུ་གྲངས་ངེས་ཀྱི་མ་རེད་ཟེར་བ་རེད། གཉིས་སུ་གྲངས་མ་ངེས་པར་ཐལ་ཟེར་བ་ན་དེ་ལ་འདོད་ལན་སྤྲད་ཀྱི་རེད་ཟེར་བ་རེད། ག་རེ་ཟེར་དུས་ཁྱེད་རང་གསུངས་འདུག་ད་སྤྱིར་སྒྲིབ་པའི་གཉེན་པོ་དེ་དཔེར་ན། དེ་ནས་སྤྱིར་སྒྲིབ་པའི་གཉེན་པོ་དེ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་སུ་གྲངས་ངེས་ཀྱི་མ་རེད། ག་རེ་ཟེར་ན། ཞི་གནས་ལྟ་བུ་ཡང་སྤྱིར་སྒྲིབ་པའི་གཉེན་པོ་རེད་གསུངས་འདུག་དེ་རང་གསུངས་འདུག་འདི་སྐབས་ལ་ཨ་ནི་ཞི་གནས་དེ་སྤྱིར་སྒྲིབ་པའི་གཉེན་པོ་གཉིས་སུ་མ་ངེས་པར་ཐལ། འདོད་ལན་སྤྲད་རུང་སྟེ། སྤྱིར་སྒྲིབ་པའི་གཉེན་པོ་ལ་ཞི་གནས་ཡང་ཡོད་པའི་ཕྱིར་ཟེར་ན་དེ་འདྲ་ལབ་དགོས་རེད་གསུངས་འདུག་ཨ་ནི། ཐོབ་བྱ་ལ་གཉིས་སུ་གྲངས་མ་ངེས་པར་ཐལ་ཟེར་ན་འདོད་ལན་སྤྲད་ཀྱི་རེད། ག་རེ་རེད་ཟེར་ན། ཐོབ་བྱ་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཡོད་རེད་ཟེར་བ་རེད། ཐོབ་བྱ་ལ་དཔེར་ན། ཐེག་དམན་གྱི་ཐོབ་བྱ་མི་སློབ་ལམ་དེ་ལ་གང་ཟག་གི་བདག་འཛིན་སྤངས་པའི་ཨ་ནི་སྤངས་པའི་ཐོབ་བྱ་མི་སློབ་ལམ་དང་གཟུང་བ་ཆོས་ཀྱི་བདག་འཛིན་སྤངས་པའི་མི་སློབ་ལམ་ཅིག་ཡོད་རེད། དེའི་སྟེང་དུ་ཨ་ནི་དེ་ནི་ཐེག་པ་ཆེན་པོ་ཐམས་ཅད་མཁྱེན་པའི་གོ་འཕང་ཡང་དེ་ནི་ཐེག་དམན་གྱི་ཐོབ་བྱ་རེད་ཡོད་རེད། ཨ་ནི་སྒྲིབ་པའི་རྩ་བ་ལ་གཉིས་སུ་གྲངས་མ་ངེས་པར་ཐལ། འདོད་ལན་སྤྲད་ཆོག་གི་རེད། ག་རེ་ཟེར་ན། སྙོམས་འཇུག་གི་སྒྲིབ་པའི་རྩ་བ་དེ་བྱིང་རྒོད་གཉིས་རེད། དེ་ནི་སྒྲིབ་པའི་རྩ་བ་དེ་ལ་ཉོན་སྒྲིབ་ཀྱི་སྒྲིབ་པའི་རྩ་བ་དང་ཤེས་སྒྲིབ་ཀྱི་སྒྲིབ་པའི་རྩ་བ་གཉིས་སུ་གྲངས་ངེས་ཀྱི་མ་རེད། ག་རེ་རེད་ཟེར་ན་སྙོམས་འཇུག་གི་སྒྲིབ་པའི་རྩ་བ་བྱིང་རྒོད་གཉིས་ཡོད་ལབ་ན་འགྲིག་གི་རེད་གསུངས་འདུག་བྱས་ཙང་དེ་རེད། ཐལ་འགྱུར་དེ་གསུམ་གྱིས་ཁྱབ་པ་འགྲུབ་པའི་རྒྱུ་མཚན་ཡང་ཞི་གནས་ལྟ་བུ་ཡོད་ཙང་སྤྱིར་སྒྲིབ་པའི་གཉེན་པོ་ལ་གཉིས་སུ་གྲངས་མ་ངེས་པར་ཐལ་བ་ལ་འདོད་ལན་འདེབས། ཐམས་ཅད་མཁྱེན་པའི་གོ་འཕང་ལྟ་བུ་ཡོད་ཙང་ཨ་ནི་ཐེག་དམན་གྱི་ཐོབ་བྱ་ལ་གཉིས་སུ་གྲངས་མ་ངེས་པར་ཐལ་བ་ལ་འདོད་ལན་འདེབས། ཨ་ནི་སྙོམས་འཇུག་གི་སྒྲིབ་པའི་རྩ་བ་བྱིང་རྒོད་གཉིས་ལྟ་བུ་ཡོད་ཙང་དེ་ནི་སྒྲིབ་པའི་རྩ་བ་ལ་གཉིས་སུ་གྲངས་མ་ངེས་པར་ཐལ་བ་ལ་འདོད་ལན་འདེབས་ཡིན་ཟེར་བ་རེད། ད་འདི་བར་དུ་གཞན་ལུགས་བཀག་པ་རེད། མདོར་ན་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་དེ་འདི་ག་འདྲ་རེད་ཟེར་འདི་བཤད་སོང་བ་རེད། ད་གཞན་ལུགས་བཀག་ནས་ད་གཉིས་པ་རང་ལུགས་བཞག་པ་རེད། ཉོན་སྒྲིབ་དང་ཤེས་སྒྲིབ་མཚན་ཉིད། དེ་གཉིས་ཀྱི་མཚན་ཉིད་རིམ་བཞིན་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་དེ་གཉིས་ཀྱི་མཚན་ཉིད་རིམ་པ་བཞིན་དུ་བཤད་པ་ཡིན་ན། སྒྲིབ་གཉིས་ཀྱི་ནང་ཚན་གང་ཞིག་ཟེར་ན། ད་ དང་པོ་ཉོན་སྒྲིབ་ཀྱི་མཚན་ཉིད་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀའི་ནང་ནས་གང་རུང་ཅིག་རེད་བསྡད་པ་རེད། ཡང་ན་སྒྲིབ་གཉིས་ཀྱི་ནང་ནས་སྒྲིབ་པ་གང་རུང་ཅིག་ཡིན་པ། སྒྲིབ་གཉིས་ཀྱི་ནང་ཚན་གྱི་སྒྲིབ་པ་གཅིག་ནི་ཡིན་བསྡད་མཁན་ཉན་ཐོས་ཀྱི་སྤང་བྱའི་རིགས་སུ་གནས་པ་དེ་ཟེར་ན། ཉན་ཐོས་ཀྱི་སྤང་བྱའི་གྲས་ཡིན་མཁན་དེ། ཉན་ཐོས་ཀྱི་སྤང་བྱའི་གྲས་ཡིན་མཁན་དེ། སྤྱིར་བཏང་ནས་སྒྲིབ་པ་གཉིས་ཀྱི་ནང་ཚན་ནས་སྒྲིབ་པ་གཅིག་ནི་ཡིན་བསྡད་མཁན། ཉན་ཐོས་ཀྱི་སྤང་བྱའི་གྲས་ཡིན་མཁན། ཉན་ཐོས་ཀྱི་སྤང་བྱའི་རིགས་ཡིན་མཁན་དེ་འདྲ་དེ་ཉོན་སྒྲིབ་ཡིན་ཟེར་བ། ད་འདི་བྱས་ན་གོང་གི་ཐལ་འགྱུར་དུ་ཡོང་ཐུབ་ཀྱི་མ་རེད། ཨ་ནི་དེ་གང་ཞིག་ཟེར་ཏེ་ཤེས་སྒྲིབ་ཀྱི་མཚན་ཉིད། ཨ་ནི་དེར་བ་སྒྲིབ་གཉིས་ཀྱི་ནང་ཚན་དེ་གང་ཞིག་ཟེར་བ། ད་སྒྲིབ་པ་གཉིས་ཀྱི་ནང་ནས་ནང་གི་སྒྲིབ་པ་ཡིན་པ་ལ་གཞིར་བཞག་ཨ་ནི་དེ་ནས་ཐེག་པ་གཉིས་པོ་ཐེག་ཆེན་དང་ཐེག་དམན་གཉིས་པོ་གང་རུང་གི་སྤང་བྱའི་རིགས་སུ་གནས་པ་ཟེར། ཐེག་པ་གཉིས་པོ་ཟེར་ན་ཐེག་ཆེན་དང་ཐེག་དམན་རེད། ཐེག་དམན་གྱི་སྤང་བྱའི་རིགས་སུ་ཡང་གནས་པ་ཡིན་མཁན། ཐེག་ཆེན་གྱི་སྤང་བྱའི་རིགས་སུ་གནས་པ་ཡང་ཡིན་མཁན་ཟེར་བ་རེད། ཨ་ནི་སྤྱིར་བཏང་ནས་སྒྲིབ་པ་གཉིས་ཀྱི་ནང་གི་སྒྲིབ་པ་ཡིན་མཁན། ཨ་ནི་ཐེག་པ་གཉིས་པོ་ཟེར་ཐེག་ཆེན་ཐེག་དམན་གཉིས་ཀ་གི་སྤང་བྱའི་རིགས་སུ་གནས་པ་དེ་ཤེས་སྒྲིབ་ཟེར་དགོས་རེད་ཟེར་བ། དེ་འདྲས་བྱས་པ་ཡིན་ན་ཨ་ནི་གོང་གི་ཐལ་འགྱུར་དུ་ཡོང་གི་མ་རེད། ཨོ་ད་ཚན་པ་གཅིག་རྫོགས་པ་རེད། ད་དེ་ནི་ཉོན་མོངས་པའི་སྒྲིབ་པའི་གཉེན་པོ་བཤད་པའི་སྐབས་ཀྱི་མཐའ་དཔྱོད་དུ་རྫོགས་པ་རེད། ད་དེ་ནི་ལམ་ཤེས་ཀྱི་རྣམ་པ་བཤད་པའི་སྐབས་རེད། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་པའི་སྐབས་སུ། ཨ་ནི་མཁས་པ་ཁ་ཅིག་གིས་ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་འདི་འདྲ་བཞག་གི་འདུག་ཟེར། ད་རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་པའི་སྐབས་སུ་ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད། ལམ་གྱི་གནས་ལུགས་རྟོགས་པའི། དངོས་གནས་བྱས་ན་དེ་རེད། ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་དེ། གཞི་ཤེས་པ་ཡི་བྱེ་བྲག་རྣམས་ཞེས་པའི་སྐབས་སུ་བཤད་ཚར་བ་རེད་དེ། ཁོས་དེ་མ་བྱས་པ་ཅིག་ཟུར་དུ་བཤད་དགོས་རེད། ལམ་གྱི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་དུས་ད་ལམ་གྱི་གནས་ལུགས་རྟོགས་པའི་འཛིན་སྟངས་མ་འདྲ་བ་གཅིག་ལ་ཟེར་དགོས་རེད། བྱེ་བྲག་ཟེར་ན་ད་འཛིན་སྟངས་མ་འདྲ་བའི་ཁྱད་པར་འདྲ་བོ་རེད། ལམ་གྱི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་དུས་ལམ་གྱི་ད་ལམ་ཟེར་ན་ལམ་གྱི་བདེན་པ་རེད། ལམ་གྱི་བདེན་པའི་གནས་ལུགས་བདེན་བཞི། ད་དེ་བདེན་པ་བཞིའི་ནང་གི་ལམ་བདེན་དེ་ལམ་བདེན་གྱི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་དེ་ཡེ་ཤེས་ཀྱི་འཛིན་སྟངས་མ་འདྲ་བ་ཅིག་ཟེར་བ་དེ་ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་ཟེར་དགོས་རེད། ད་དེ་འདྲའི་དམ་བཅའ་བཞག་པ་ཡིན་ན་དེ་ནི་གཞི་ཤེས་པ་ཡི་བྱེ་བྲག་རྣམས་ཟེར་མཁན་དེ། ད་གཞི་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཆགས་འགྲོ་ས་རེད་ཟེར། ད་ལམ་ཤེས་ཀྱི་ཤེས་རྣམ་དེ་འདྲའི་མཚན་ཉིད་བཞག་བསྡད་དགོས་ཡོད་ན་ཨ་ནི་ཁོ་ག་རེ་ཟེར་ན། ལམ་ཤེས་ཀྱི་ཤེས་རྣམ་བཞག་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་ལམ་གྱི་གནས་ལུགས་རྟོགས་པ་ལ་སོགས་པའི་བཞག་དགོས་ན་ཨ་ནི་གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་ན། གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་འཛིན་སྟངས་མ་འདྲ་བ་དེ། ཨ་ནི་གཞི་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་པར་ཐལ། ལམ་གྱི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་སྟེ་ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་པར་ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་ལམ་ཤེས་ཀྱི་མཚན་ཉིད་དེ་འདི་འདྲ། ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་དེ་འདི་འདྲ་བཞག་ན་འགྲིག་གི་མེད་པ་རེད་ཟེར་བ་རེད། འདོད་ན་ཟེར་དུས་ཨ་ནི་གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་དེ་གཞི་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་པར་ཐལ་ཟེར་ལོ། འདོད་དོ་ཟེར་བ་ཡིན་ན། ཨ་ནི་གཞི་ཤེས་པ་ཡི་བྱེ་བྲག་རྣམས་ཟེར་རྣམས་ལ་ས་ཕྱེ་སོང་རེད། གཞི་ཤེས་པ་ཡི་བྱེ་བྲག་རྣམས་ཟེར་མངོན་རྟོགས་རྒྱན་རྩ་བར་གཞི་ཤེས་པ་ཡི་བྱེ་བྲག་རྣམས་ཞེས་པའི་མངོན་རྟོགས་རྒྱན་གྱི་གཞུང་དེ་ཡིས། ཨ་ནི་གཞི་ཤེས་ཀྱི་ཤེས་རྣམ་ཁོ་ནའི་མཚན་ཉིད་བསྟན་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་དེར་བ་ག་སོར་ཏེ། གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་དེ། གཞི་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ན་འདོད་ལན་སྤྲད་ཐུབ་པའི་སྐོར་ཡོད་མ་རེད། ག་རེ་ཟེར་ན། གཞི་ཤེས་པ་ཡི་བྱེ་བྲག་རྣམས་ཞེས་པའི་སྐབས་སུ། དེ་ནས། གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་ཆར་གྱི་ཤེས་རྣམ་གྱི་མཚན་ཉིད་སྤྱི་ལྡོག་ནས་བཤད་སོང་བ་རེད། དེ་ཡིན་དུས་འདིའི་སྐབས་སུ། གཞི་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་བཤད། ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད། རྣམ་མཁྱེན་གྱི་ཤེས་རྣམ་གྱི་མཚན་ཉིད་བཤད་མ་གཏོགས། གཞི་ཤེས་ཀྱི་ཤེས་རྣམ་ཁོ་ནའི་མཚན་ཉིད་བཤད་པ་ཞིག་དང་མ་རེད་ཟེར་བ་རེད། ཡང་ཁ་ཅིག་དེ་ནས་གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་བ་དེ། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་པའི་སྐབས་འདིར་བསྟན་གྱི་ལམ་ཤེས་ཀྱི་མཚན་ཉིད་ཤེས་རྣམ་གྱི་མཚན་ཉིད་ཡིན་ཟེར་གྱི་འདུག་ཞེས་པ་རེད། ད་འདི་ལ་པར་དེ་ལ་ཅིག་སྦྱང་དགོས་རེད། ག་རེ་ཟེར་ན་ཆད་པ་དང་མ་རེད་དེ་འགྲོ་སྟངས་འདྲ་བོ་རེད། གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་བ་དེ། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་པའི་སྐབས་འདིར་བསྟན་གྱི་ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། དེ་འདྲ་ཡིན་ན། དེ་ནི་དེ་འདྲ་ཡིན་པ་ཡིན་ན། གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་བ་དེ་ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་ན། རྣམ་མཁྱེན་དེ་ལམ་ཤེས་ཀྱི་ཤེས་རྣམ་ཆགས་འགྲོ་ས་རེད་ཟེར་བ་རེད། ག་རེ་ཟེར་ན། གཞི་ཤེས་པ་ཡི་བྱེ་བྲག་རྣམས་ཟེར་ན་ཚང་མའི་ཤེས་རྣམ་གྱི་མཚན་ཉིད་བཤད་སོང་བ་རེད། དེ་རྣམ་མཁྱེན་གྱི་ཤེས་རྣམ་ལ་འཇུག་དགོས་རེད། ལམ་ཤེས་ཀྱི་ཤེས་རྣམ་ལ་འཇུག་རེད། གཞི་ཤེས་ཀྱི་ཤེས་རྣམ་ལ་འཇུག་བསྡད་དགོས་རེད། ད་གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་བ་དེ། ལམ་ཤེས་ཀྱི་ཤེས་རྣམ་གྱི་མཚན་ཉིད་ཡིན་ཟེར་བ་ཡིན་ན། འོ་ན་རྣམ་མཁྱེན་ཆོས་ཅན། མཚོན་བྱ་ལམ་ཤེས་ཀྱི་ཤེས་རྣམ་དེར་ཡིན་པར་ཐལ། ཁྱོད་རང་བཞག་པའི་མཚན་ཉིད་གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་ཟེར་བ་དེ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་དེ་རེད། རྣམ་མཁྱེན་དེ། གཞིའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་བྱེ་བྲག་རེད་དེ་ཡོད་རེད། དེ་ནི་མཚོན་བྱ་ལམ་ཤེས་ཀྱི་ཤེས་རྣམ་ཆགས་འགྲོ་ས་རེད་ཟེར་བ་རེད། འདོད་ན་ཟེར་ན་མཚོན་བྱ་ལམ་ཤེས་ཀྱི་ཤེས་རྣམ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་རྣམ་མཁྱེན་དེ་ཆོས་ཅན། རྣམ་མཁྱེན་དེ་ཆོས་ཅན། ལམ་ཤེས་པ་ཉིད་ཀྱི་རྣམ་པ་ནི་ཟེར་དུས་དེ་ལ་ཆད་སོང་ནས་ཀྱི་རྣམ་པ་ཟེར་ཆད་སོང་བ་འབྲེལ་བ་དོན་གསལ་ཚིག་རེད། ལམ་ཤེས་པ་འདི་ལ་རྟགས་རྒྱག་མཁན་དེ་དགོས་ས་དེ་ལ་ནི་རྟགས་རྒྱག་མི་འདུག་མི་དགོས་ས་དེ་ལ་རྟགས་རྒྱབ་བཤད་འདུག་ལམ་ཤེས་པ་ཉིད་ནི་ཟེར། ལམ་ཤེས་པ་ཉིད་ཀྱི་རྣམ་པ། ཀྱི་རྣམ་པ་ཆད་སོང་རེད། ལམ་ཤེས་པ་ཉིད་ཀྱི་རྣམ་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་ཤིན་ཏུ་མ་སྤངས་པའི་ཕྱིར་ཟེར་ཏེ། མ་གི་བ་ལ་རྟགས་བརྒྱབ་སྟེ་མ་བྱུང་བ་རེད། ཁོ་འབྲེལ་བ་དོན་གསལ་ན་ཡོད་དེ་ཡོད་རེད། འདི་ག་རེ་ཟེར་དགོས་རེད་ཟེར་དུས་དེ་རེད། ད་བྱང་ཆུབ་སེམས་དཔའ་དེ་བྱང་སེམས་དེ་ཚོའི་ལམ་ཤེས་ཀྱི་ཤེས་རྣམ། ལམ་ཤེས་ཀྱི་ཤེས་རྣམ་ཨ་ནི་36བྱུང་བ་རེད་བ། 34བྱུང་བ་རེད། ཨ་ནི་34པ་དེ་ཚོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ད་འདི་རེད། ལམ་ཤེས་ཉིད་ཀྱི་རྣམ་པ་ནི་ཟེར་ན། ལམ་ཤེས་ཉིད་ཀྱི་རྣམ་པ་ནི་ཟེར་ན། ལམ་ཤེས་ཀྱི་ཤེས་རྣམ་34པོ་དེ་ཟག་པ་དང་བཅས་པ་རེད་ཟེར་བ་རེད། རྒྱུ་མཚན་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་བ་ལ་གཞན་དོན་དུ་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་པའི་བག་ཆགས་དེ་ཤིན་ཏུ་མ་སྤངས་པའི་ཕྱིར་ཟེར་བ་རེད། འགྲེལ་པ་དེ་འདི་རེད། འོ་བྱས་ཙང་ད་དེ་ཆོས་ཅན་ཟེར་དུས། འདི་ཚིག་འགྲོ་སྟངས་འདྲ་པོ་དེ་ལམ་ཤེས་པ་ཉིད་ནི། ལམ་ཤེས་པ་ཉིད་ཀྱི་རྣམ་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་ཤིན་ཏུ་མ་སྤངས་པའི་ཕྱིར་ཟེར་དུས། བྱང་ཆུབ་སེམས་དཔའི་ཐུགས་རྒྱུད་ལ་ཡོད་པའི་ལམ་ཤེས་ཀྱི་ཤེས་རྣམ་34པོ་དེ་ཚོ་ཟག་པ་དང་བཅས་པ་རེད་ཟེར་བ་རེད། ཟག་པ་དང་བཅས་པ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་དུ་འཁོར་བ་ལ་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་པའི་བག་ཆགས་དེ་ཤིན་ཏུ་མ་སྤངས་པ་རེད་ཟེར་བ་རེད། བྱས་ཙང་ད་དེ་ཡིན་དུས་ད་རིང་འགྲོ་སྟངས་བྱེད་དུས་ཨ་ནི། རྣམ་མཁྱེན་དེ་ལམ་ཤེས་ཀྱི་ཤེས་རྣམ་ཡིན་ན། ལམ་ཤེས་པ་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་ཤིན་ཏུ་མ་སྤངས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་རྣམ་ཆགས་དགོས་ཀྱི་ཡོད་རེད། བྱས་ཙང་རྣམ་མཁྱེན་ཆོས་ཅན། ལམ་ཤེས་པ་ཉིད་ཀྱི་རྣམ་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་ཤིན་ཏུ་མ་སྤངས་པའི་ཕྱིར་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་རྣམ་ཡིན་པར་ཐལ། དེ་ནི་ཁྱོད་ལམ་ཤེས་ཀྱི་ཤེས་རྣམ་ཡིན་པར། ཁྱོད་མཚོན་བྱ་ལམ་ཤེས་ཀྱི་ཤེས་རྣམ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་ལམ་ཤེས་ཀྱི་རྣམ་པ་ཉིད། ལམ་ཤེས་པ་ཉིད་ཀྱི་རྣམ་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་ཤིན་ཏུ་མ་སྤངས་པའི་ཕྱིར་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་རྣམ་ཡིན་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན་ཟེར་བ་འདོད་ན་ཟེར། འོ་ན་བྱང་སེམས་ཀྱི་མཁྱེན་པར་ཐལ་བ་དང་། ད་ཆོས་ཅན་རང་ཅག་རེད། རྣམ་མཁྱེན་ཆོས་ཅན། ཨ་ནི་བྱང་སེམས་ཀྱི་མཁྱེན་པ་ཡིན་པར་ཐལ། ལམ་ཤེས་པ་ཉིད་ཀྱིས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉོན་མོངས་པ་ཤིན་ཏུ་མ་སྤངས་པའི་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ལམ་ཤེས་ཀྱི་ཤེས་རྣམ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཐལ་འགྱུར་གཅིག་རེད། འདོད་ལན་སྤྲད་ན་ཐལ་འགྱུར་དང་པོ་དེ་ཕྱིན་པ་རེད། ཡང་ཐལ་འགྱུར་གཉིས་པ་འདི་ལ་ཐལ་འགྱུར་གཉིས་པ། ཨ་ནི་ཆོས་ཅན་རང་ཅག་དེ་ནས་རྣམ་མཁྱེན་ཆོས་ཅན། འོ་ན་རྣམ་མཁྱེན་ཆོས་ཅན། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྣམ་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་རྣམ་པ་དེ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ད་འདི་ལ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཟེར་དུས། རྣམ་པ་ཐམས་ཅད་ཉིད་ཀྱི་རྣམ་པ་དེ་110རེད་བ། ཨ་ནི། རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི། རྣམ་པ་ཐམས་ཅད་མཁྱེན་པ་ཉིད་ནི་ཉིད་ཀྱི་རྣམ་པ་སྟེ་རྣམ་མཁྱེན་གྱི་རྣམ་པ་130། 110་བྱུང་བ་རེད། 110་པོ་དེ་དེ་ནས་ཟག་མེད་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཡར་འཁྱེར་འོང་ནས། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་ཐུགས་རྒྱུད་ལ་ཞུགས་པའི་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་རྣམ་པ་སྟེ་རྣམ་མཁྱེན་གྱི་ཤེས་རྣམ་110་པོ་དེ་ཟག་མེད་རེད། ག་རེ་ཟེར་ན་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྤངས་ཚར་བ་རེད། ཞེས་པའི་སྐབས་ནས་དངོས་སུ་བསྟན་པའི་རྣམ་པ་མ་ཡིན་པར་ཐལ། འདོད་པ་དེའི་ཕྱིར་ཟེར་ན་རྣམ་མཁྱེན་དེ་ལམ་ཤེས་པ་ཉིད་ཀྱི་རྣམ་པ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤིན་ཏུ་མ་སྤངས་པའི་ཕྱིར་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཤེས་རྣམ་ཡིན་པར་འདོད་པ་དེའི་ཕྱིར་ཟེར། འདོད་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་མཚན་ཉིད་བཞག་སྟངས་དེ་མ་འགྲིག་པ་ཆགས་པ་རེད་ཟེར། ཡང་ཁ་ཅིག་འདིར་ཐར་པ་དོན་གཉེར་གྱི་ཤེས་བྱའི་གཙོ་བོ་ལ་བདེན་པ་བཞིར་གྲངས་ངེས་པ་ཡིན་ཟེར་དུས། འདིར་ཟེར་དུས་རྒྱུ་དང་ལམ་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན་ཞེས་པའི་སྐབས་འདིར་ཟེར་བ་རེད། ཡང་ཁ་ཅིག་གིས་ཐར་པ་དོན་གཉེར་གྱི་ཤེས་བྱའི་གཙོ་བོ་ལ་ཟེར་ན། ཐར་པ་ཐོབ་ན་བསམ་པའི་གང་ཟག་གིས་ཤེས་དགོས་ཀྱི་ཡོད་ན་མེད་ན་དེ་བདེན་པ་བཞི་པོར་གྲངས་ངེས་པ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་དངོས་གནས་བྱས་ན་ངེས་ཀྱི་ཡོད་མ་རེད། ཐར་པ་ཐོབ་ན་བསམ་པའི་གང་ཟག་ཁོས་ཤེས་དགོས་ཡོད་ན་མེད་ན་དེ་བདེན་པ་བཞི་ལ་གྲངས་ངེས་པ་ཡིན་ཞེས་ཟེར་གྱི་འདུག་ཟེར་བ་རེད། དོན་དག་འདི་རེད། བྱས་ཙང་སྐབས་འདིར་ཐར་པ་དོན་གཉེར་གྱི་ཤེས་བྱའི་གཙོ་བོ་ལ་བདེན་པ་བཞིར་གྲངས་ངེས་པ་ཡིན་ཞེས་ཟེར་ཟེར་བ་རེད། ཞེས་ཟེར། ད་དེ་འགྲིག་དང་མ་འགྲིག་ཟེར་ན་འགྲིག་ཡོད་མ་རེད་ཟེར་བ་རེད། ཟེར། ག་རེ་རེད་ཟེར་དུས་ག་ལ། དེ་ནས་དེ་འདྲ་བྱས་ན་འོ་ན། དེར་མ་ངེས་པར་ཐལ་ཟེར། དེར་ཟེར་དུས། དེར་ཟེར་དུས་ར་ཆད་པ་རེད་གསུངས་མཁན་ནོ། ཞེས་ཟེར་ན། ད་འདི་ཞེས་ཟེར་ཟེར་གཏུབ་སྟངས་འདྲ་པོ་ཁྱད་མཚར་གཏུབ་བཞིན་དུ་འདུག་ན། ཞེས་ཟེར་ན་ཟེར་བ་རེད། ཟེར་ན་ད་ཟེར་བ་ཡིན་ན་ཟེར་བ་རེད། དེར་མ་ངེས་པར་ཐལ་ཟེར། ད་ར་ཆད་པ་ད་འདྲ་པོ་དེར། དེར་མ་ངེས་པར་ཐལ་ཟེར་དུས། དེ་ནི་ཐར་པ་དོན་གཉེར་གྱི་ཤེས་བྱའི་གཙོ་བོ་ལ་བདེན་པ་བཞི་པོ་དེར་གྲངས་མ་ངེས་པར་ཐལ་ཟེར་བའི་དོན་དག་རེད། ག་རེ་ཟེར་ན། ཐར་པ་ཐོབ་ན་བསམ་པའི་གང་ཟག་གིས་ཤེས་དགོས་ཀྱི་ཡོད་ན་མེད་ན་དེ་བདེན་པ་བཞི་པོ་གཅིག་པོ་མ་རེད། དཔེར་ན། དེ་ནི་ལོངས་སྐུ་དང་སྤྲུལ་སྐུ་ལྟ་བུ་ཡང་ཡོད་རེད་ཟེར་གོ་རེད། དེ་ལབ་ཡས་རེད། དེ་ནས་དེར་མ་ངེས་པར་ཐལ་ཟེར་ན་ཐར་པ་དོན་གཉེར་གྱི་ཤེས་བྱའི་གཙོ་བོ་བདེན་པ་བཞི་པོ་དེར་གྲངས་མ་ངེས་པར་ཐལ། གཟུགས་སྐུ་གཉིས་པོ་དེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལས་པའི་ལོངས་སྐུ་དང་སྤྲུལ་སྐུ་དེ་གཟུགས་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་དེ་ནས་ཐར་པ་དོན་གཉེར་གྱི་གང་ཟག་དེའི་ཤེས་བྱའི་གཙོ་བོ་ཡིན་པ་གང་ཞིག་དེ་ལྟ་བུའི་གཟུགས་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་བདེན་པ་བཞི་པོ་གང་རུང་མ་ཡིན་པའི་ཕྱིར་ཟེར་བ་རེད། ད་དོན་དག་ག་རེ་ཟེར་བ་རེད་ཟེར་ན། ཐར་པ་དོན་གཉེར་གྱི་གང་ཟག་གིས་ཤེས་པར་བྱ་བའི་གཙོ་བོ་ལ་བདེན་པ་བཞི་པོ་ཡིན་པའི་ཁྱབ་པ་ཡོད་མ་རེད། ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་གང་ཟག་གིས་ཤེས་པར་བྱ་བའི་གཙོ་བོ་རེད་དེ། དེ་བདེན་པ་བཞི་གང་རུང་མ་རེད་ཟེར་བ་རེད། ད་དེ་ལ་དེ་ནས་བདེན་པ་བཞི་པོ་དེ་རེད། གཟུགས་སྐུ་གཉིས་པོ་དེ་དེའི་ཤེས་བྱའི་གཙོ་བོ་གང་ཞིག་དེ་བདེན་པ་བཞི་པོ་གང་རུང་མ་ཡིན་པའི་ཕྱིར་ཟེར་དུས། དེ་ནི་རྟགས་མ་གྲུབ་ཟེར་ལབ་པ་ཡིན་ན་ཟེར་བ་རེད། དེ་ནི་རྟགས་གྲུབ་ཀྱི་ཡིན་ཟེར་བ་རེད། རྟགས་ཟུར་དང་པོ་མ་གྲུབ་ན། ད་འདི་ལ་འགྲོ་སྟངས་ཚིག་འགྲེལ་བ་བརྒྱབ་དུས་རྟགས་ཟུར་དང་པོ་མ་གྲུབ་ཟེར་ལབ་བྱུང་ན་ཟེར་བ་རེད། ད་གཟུགས་སྐུ་གཉིས་པོ་དེ་དེའི་ཤེས་བྱའི་གཙོ་བོ་གང་ཞིག་དེ་བདེན་བཞི་གང་རུང་མ་ཡིན་པའི་ཕྱིར་ཟེར་དུས། ཨ་ནི་རྟགས་ཟུར་དང་པོ་མ་གྲུབ་ལབ་བྱུང་ན་ཟེར་བ་རེད། དེ་ནི་རྟགས་ཟུར་དང་པོ་གྲུབ་དགོས་རེད། དང་པོ་དེར་ཐལ་ཟེར། ད་འདི་ལ་ཡང་ཡུམ་དོན་དེ་པ་ར་ཅིག་ལ་བེད་སྤྱོད་བཏང་མཁན་མེད་པ་ཡིན་དུས་གང་ལ་དེ་ནི་ཚིག་གི་བཅད་མཚམས་དེ་བདེ་མ་བདེ་ཡོང་གི་འདུག་འདི་ལ་ཡང་ད་རྟགས་ཟུར་དང་པོ་མ་གྲུབ་ལབ་དགོས་འདྲ་པོ་ཡོད་རེད། དེ་ནི་ད་རྟགས་ཟུར་ག་རེ་ཟེར་ན་ཕྱི་མ་མ་གྲུབ་ན་ཟེར་ཡོད་པ་ཡིན་དུས་དེ་ནི་དང་པོ་མ་གྲུབ་ཟེར་དེ་ཡོད་དགོས་རེད་བ། དང་པོ་མ་གྲུབ། དང་པོ་མ་གྲུབ་ན་ཟེར་བ་དང་པོ་མ་གྲུབ་ན་ཟེར་གྱི་དགོས་ས་རེད། ང་རང་ཚོ་འགྲེལ་བ་བརྒྱབ་དུས་འདི་ལ་མཁན་རྣམས་ཀྱིས་ག་རེ་གསུངས་པ་དེ་དྲན་མ་སོང་སྟེ། མདོར་ན་དང་པོ་མ་གྲུབ་ན་ཟེར་དགོས་ས་རེད། དང་པོ་མ་གྲུབ་ན་ཟེར། རྟགས་ཟུར་དང་པོ། གཟུགས་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་གང་ཟག་དེའི་ཤེས་བྱའི་གཙོ་བོ་གང་ཞིག་ཟེར་ཏེ་རྟགས་མ་གྲུབ་ཟེར་ན་དེ་ནི་གྲུབ་དགོས་ཀྱི་རེད། རྟགས་ཟུར་དང་པོ་ཐར་པ་དོན་གཉེར་དེའི་ཤེས་བྱའི་གཙོ་བོ། ད་དེ་གཟུགས་སྐུ་གཉིས་པོ་དེ། གཟུགས་སྐུ་གཉིས་པོ་རྟགས་ཟུར་དང་པོ་འདི་ལ་འདི་འདྲའི་པ་ར་ལ་དང་པོ་མ་གྲུབ། དང་པོ་མ་གྲུབ་ན་ དེར་ཐལ་ཟེར་ཡོད་ས་རེད། ཏན་ཏན་འདི་ལ་དང་པོ་དེར་ཐལ་ཟེར་ན། ག་གེ་ཁོས་མ་གྲུབ་ལབ་ན་སྒྲུབ་དགོས་ཡོད་མ་རེད། དེ་ནི་ལྐུགས་པ་འདྲ་བོ་རེད་དེ་ཡོད་རེད། བྱས་ཙང་དང་པོ་མ་གྲུབ་ན་དེར་ཐལ་ཟེར། ད་མ་གྲུབ་ཟེར་གྱི་ཏན་ཏན་ཡོད་ས་རེད། འདི་ལ་དང་པོ་མ་གྲུབ་ན་ཟེར་དུས་གཟུགས་སྐུ་གཉིས་པོ་དེ་དེའི་ཤེས་བྱའི་གཙོ་བོ་གང་ཞིག་ཟེར་ཏེ་མ་གྲུབ་ཟེར་ན་ད་དེར་ཐལ་ཟེར། ད་དེར་ཐལ་ཟེར་ན་གཟུགས་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་གང་ཟག་དེའི་ཤེས་བྱའི་གཙོ་བོ་ཡིན་པ་དེར་ཐལ་ཟེར། དེ་ནི། གཟུགས་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་གང་ཟག་དེའི་དམིགས་ཡུལ་གྱི་གཙོ་བོ་ཡིན་པའི་ཕྱིར་ཟེར་བ་རེད། ཡིན་པའི་ཕྱིར་ཏེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དུས་དེ་ནི། སེམས་བསྐྱེད་ཀྱི་དམིགས་ཡུལ་ཡོད་ན་མེད་ན་ཁོ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས་འོག་མ་དེ་ལ་ཕྱི་མ་མ་གྲུབ་ན་ལམ་བདེན་དུ་ཐལ་ལོ་ཟེར་ཡོད་རེད། བྱས་ཙང་དང་པོ་མ་གྲུབ་ན་ཟེར་ན་མ་གྲུབ་ཟེར་ཏན་ཏན་དགོས་ས་རེད། ད་དེ་ནས་གཟུགས་སྐུ་གཉིས་པོ་དེ་དེའི་ཤེས་བྱའི་གཙོ་བོ་གང་ཞིག་དེ་བདེན་བཞི་གང་རུང་མ་ཡིན་པའི་ཕྱིར་ལབ་དུས་དང་པོ་མ་གྲུབ་ཟེར་ན་དང་པོ་མ་གྲུབ་ན་དེ་ནི་གཟུགས་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་གང་ཟག་དེའི་ཤེས་བྱའི་གཙོ་བོ་ཡིན་པ་དེར་ཐལ། དེ་ནི་གཟུགས་སྐུ་གཉིས་པོ་དེ་ཐར་པ་དོན་གཉེར་གྱི་གང་ཟག་དེའི་དམིགས་ཡུལ་གྱི་གཙོ་བོ་ཡིན་པའི་ཕྱིར་ཏེ། སེམས་བསྐྱེད་ཀྱི་དམིགས་ཡུལ་ཡིན་པའི་ཕྱིར་ཏེ། སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་ཕྱི་མ་མ་གྲུབ་ན་ཟེར་རྟགས་ཟུར་ཕྱི་མ། ཕྱི་མ་མ་གྲུབ་ན་རྟགས་ཟུར་ཕྱི་མ། གཟུགས་སྐུ་གཉིས་པོ་དེ་བདེན་བཞི་གང་རུང་མིན་པའི་ཕྱིར་ཟེར་རྟགས་མ་གྲུབ་ཟེར་བ་ཡིན་ན། ད་ཕྱི་མ་མ་གྲུབ་ན་ཟེར་རྟགས་ཟུར་ཕྱི་མ། གཟུགས་སྐུ་གཉིས་པོ་དེ་བདེན་བཞི་གང་རུང་མིན་པའི་ཕྱིར་ཟེར་བ་ལ་མ་གྲུབ་ཟེར་ན། འོ་ན་གཟུགས་སྐུ་གཉིས་པོ་ཆོས་ཅན། ད་བདེན་པ་བཞི་གི་ནང་ནས། དེ་ནས་སྡུག་བསྔལ་ནི་ཡིན་དོན་མེད། ཀུན་འབྱུང་ནི་ཡིན་དོན་མེད། འགོག་པ་ནི་ཡིན་དོན་མེད། ད་ལམ་བདེན་ཡིན་པར་ཐལ་ཟེར་བ་རེད། དེ་རེད། རྟགས་མ་གྲུབ་ཟེར་ན་འོ་ན་གཟུགས་སྐུ་གཉིས་པོ་ཆོས་ཅན། བདེན་པ་བཞིའི་ནང་ནས་ལམ་བདེན་ཡིན་པར་ཐལ། སྡུག་བསྔལ་ནི་ཁོ་ཡིན་དོན་མེད། ཀུན་འབྱུང་ནི་ཁོ་ཡིན་དོན་མེད། འགོག་པ་ནི་ཁོ་ཡིན་དོན་མེད་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་གི་ཐལ་འགྱུར་ཡོང་གི་རེད་ཟེར་བ་རེད། ད་བྱས་ཙང་དེ་ཡིན་དུས། རྒྱུ་དང་ལམ་དང་སྡུག་བསྔལ་དང་ཞེས་པའི་སྐབས་སུ། ཐར་པ་དོན་གཉེར་གྱི་གང་ཟག་དེ་ཡིས་ཤེས་པར་བྱ་བའི་གཙོ་བོ་དེ་བདེན་པ་བཞི་པོ་དེར་གྲངས་ངེས་ཀྱི་མ་རེད། བདེན་པ་བཞི་ཡི་ས་མཚམས་དང་འགལ་ནས་ཨ་ནི་ད་དེ་ནས་གཟུགས་སྐུ་གཉིས་པོ་ལྟ་བུ་ཡང་ཡོད་རེད་ཟེར་བ་རེད། བདེན་གཉིས་དེ་ཁྱབ་ཆུང་གི་རེད། བདེན་བཞི་དེ་ཁྱབ་ཆུང་གི་རེད། བདེན་གཉིས་དེ་ཁྱབ་ཆེ་ཡོད་རེད། བདེན་པ་གཉིས་ནང་ན་ཚང་མ་བསྡུས་འགྲོ་གི་རེད་དེ། བདེན་པ་བཞིའི་ནང་ན་ཚང་མ་བསྡུས་ཐུབ་ཀྱི་ཡོད་མ་རེད། ཡང་ཁ་ཅིག་དེ་འདྲ་ཟེར་གྱི་འདུག་ཟེར་བ་རེད། ཐར་པ་དོན་གཉེར་གྱི་བླང་དོར་བྱ་བའི་ཡུལ་གྱི་གཙོ་བོ་ལ་བདེན་པ་བཞིར་གྲངས་ངེས་པ་ཡིན་ཟེར་བ་རེད། ཡང་ཁོ་གིས་ཐར་པ་ཐོབ་ན་བསམ་མཁན་གྱི་གང་ཟག་ཁོས་ཀྱིས་དེ་ནས་བླང་བྱ་བླང་དོར་བྱ་དོར་བྱེད་དགོས་རེད། དེ་འདྲའི་བྱེད་ས་ཡོད་ན་མེད་ན་ཡོད་ན་མེད་ན་འདྲ་པོ་དེ་བདེན་པ་བཞི་པོ་ཡིན་ཟེར་བ་རེད། ཡང་དེ་རེད་བ། ག་སོ་རེད། ཐར་པ་དོན་གཉེར་གྱི་བླང་དོར་བྱ་བའི་ཡུལ་གྱི་གཙོ་བོ་ལ་བདེན་པ་བཞིར་གྲངས་ངེས་ཟེར་ན། ངས་ཐར་པ་ཐོབ་ན་བསམ་པའི་གང་ཟག་དེ་གིས་བླང་དགོས་ཡ་ག་ཚུར་བླང་། དོར་དགོས་ཡ་ཕར་དོར་དགོས་རེད། དེ་འདྲའི་གི་བླང་དོར་བྱ་ས་ཡོད་ན་མེད་ན་དེ་བདེན་པ་བཞི་པོ་དེར་གྲངས་ངེས་པ་ཡིན་ཟེར་གྱི་འདུག་ཡིན་ཏེ། དེ་ནས་ཐར་པ་དོན་གཉེར་གྱི་གང་ཟག་དེའི་དོར་བྱ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གང་རུང་ཡིན་པས་ཁྱབ། ཐར་པ་དོན་གཉེར་གྱི་གང་ཟག་དེའི་ཚུར་བླང་བྱ་ཡིན་ན་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གང་རུང་ཡིན་པས་ཁྱབ་པའི་ཕྱིར་ཟེར་ནས་ལབ་ཀྱི་འདུག་ཟེར་བ་རེད། དེ་འདྲ་ལ་དེ་ནས་དེ་འདྲ་ལ། རྟགས་ཟུར་དང་པོ་དེ་ལ་ཡང་ཁྱབ་པ་མི་འདུག་རྟགས་ཟུར་གཉིས་པ་དེ་ལ་ཡང་ཁྱབ་པ་མི་འདུག་ཟེར་བ་རེད། དེས་ན་རྟགས་ཟུར་དང་པོ་ཐར་པ་དོན་གཉེར་དེའི་དོར་བྱ་ཡིན་ན་སྡུག་ཀུན་གང་རུང་ཡིན་པས་ཁྱབ་ཟེར་བ་དེ་ཁྱབ་པ་མི་འདུག་ཐར་པ་ཐོབ་ན་བསམ་པའི་གང་ཟག་དེ་གི་སྤང་བྱ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ག་རེ་ཟེར་ན། སྡུག་བསྔལ་བདེན་པ་མ་ཡིན་པ་ཀུན་འབྱུང་བདེན་པ་མ་ཡིན་མཁན་དེར་ཡོད་རེད་ཟེར། ཁོས་ཁྱབ་པ་ཁས་ལེན་སོང་རེད། ཐར་པ་ཐོབ་ན་བསམ་པའི་གང་ཟག་གི་སྤང་བྱ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡིན་པས་ཁྱབ་པ་ཁས་བླངས་སོང་རེད། དེ་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་འདྲའི་རྟགས་དང་པོ་དེ་ལ་དེ་ནི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། རྒྱུན་མཐའི་ཡེ་ཤེས་ཀྱི་གནས་ངན་ལེན་གྱི་དྲི་མས་མ་ངེས་ཟེར་ན། རྒྱུན་མཐའི་ཡེ་ཤེས་ཀྱི་སྤང་བྱར་གྱུར་པའི་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་གིས་ཁྱབ་པ་མ་ངེས་པ་ཆགས་པ་རེད་ཟེར་བ་རེད། ག་རེ་ཟེར་ན། རྒྱུན་མཐའི་ཡེ་ཤེས་ཀྱི། ད་བྱང་སེམས་རྒྱུན་མཐའ་རེད། བྱང་ཆུབ་སེམས་དཔའི་རྒྱུན་མཐའི་ཡེ་ཤེས་ཀྱི། བྱང་ཆུབ་སེམས་དཔའི་དེ་ནས་རྒྱུན་མཐའི་ཡེ་ཤེས་ཀྱི་སྤང་བྱ། ཤེས་སྒྲིབ་སྐོར་དགུ་གི་ནང་ལ་མ་འདུས་མཁན་གྱི་སྤང་བྱ་ཕྲ་ཞིང་ཕྲ་བ་ཅིག་ཡོད་རེད། འདི་སྡུག་བསྔལ་བདེན་པ་ཡང་མ་རེད། ཀུན་འབྱུང་བདེན་པ་ཡང་མ་རེད་ཟེར་བ་རེད། བྱས་ཙང་འདི་ཁྱབ་པ་མི་འདུག་ཟེར་བ་རེད། རྒྱུན་མཐའི་གནས་ངན་ལེན་གྱི་དྲི་མས་མ་ངེས་སོ་སྟེ། རྒྱུན་མཐའི་གནས་ངན་ལེན། རྒྱུན་མཐའི་ཡེ་ཤེས་ཀྱི་སྤང་བྱ་གནས་ངན་ལེན་གྱི་དྲི་མ་དེ་ཆོས་ཅན། འོ་ན་ཁྱོད་རང་ལ་སྡུག་ཀུན་གང་རུང་ཡིན་པར་ཐལ། ཐར་པ་དོན་གཉེར་གྱི་དོར་བྱ་དེ་ཡིན་པའི་ཕྱིར་ཏེ། ཁོ་སྤང་བྱ་ཡིན་པའི་ཕྱིར། འདོད་ན། སྡུག་ཀུན་གཉིས་པོ་དེ་ཆོས་ཅན། སྡུག་ཀུན་གཉིས་པོ་དེ་ཆོས་ག་ས། འདོད་ན་དེ་ནི་རྒྱུན་མཐའི་ཡེ་ཤེས་ཀྱི་སྤང་བྱར་གྱུར་པའི་གནས་ངན་ལེན་གྱི་སྒྲིབ་པ་དེ་ཆོས་ཅན། ཁྱོད་ཤེས་སྒྲིབ་མ་ཡིན་པར་ཐལ། སྡུག་ཀུན་གང་རུང་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་རྟགས་དེ་ལ་སྐྱོན་ཡོང་གི་རེད་ཟེར་བ་རེད། ད་ཕྱི་མ་ལ་ཕྱི་མ་འདི་རེད་བ། ཐར་པ་དོན་གཉེར་གྱི་གང་ཟག་དེའི་བླང་བྱ་ཡིན་ན་འགོག་ལམ་གང་རུང་ཡིན་པས་ཁྱབ་ཟེར་བ་དེ་ལ་ཡང་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཐར་པ་དོན་གཉེར་གྱི་གང་ཟག་གི་བླང་བྱ་ཡིན་པ་ལ་འགོག་བདེན་མ་ཡིན་གྱི་ལམ་བདེན་མ་ཡིན་པ་ཡོད་རེད། དཔེར་ན་སངས་རྒྱས་ཀྱི་མཚན་བཟང་པོ་32ལྟ་བུ་ཡོད་རེད། སངས་རྒྱས་ཀྱི་མཚན་དཔེ་ལྟ་བུ་ཡོད་རེད་ཟེར་བ་རེད། ད་སངས་རྒྱས་ཀྱི་མཚན་དཔེ་དེ་ཐར་པ་དོན་གཉེར་གྱི་གང་ཟག་གི་བླང་བྱ་རེད། འདི་འགོག་བདེན་ཡང་མ་རེད། ལམ་བདེན་ཡང་མ་རེད་ཟེར་བ་རེད། བྱས་ཙང་ཕྱི་མ་ལ་ཕྱི་མ་ཐར་པ་དོན་གཉེར་གྱི་གང་ཟག་དེ་བླང་བྱ་ཡིན་ན་འགོག་ལམ་གང་རུང་ཡིན་པས་ཁྱབ་ཟེར་བ་དེ་ལ་ཟེར་བ་ལ་སངས་རྒྱས་ཀྱི་མཚན་དཔེས་མ་ངེས་ཟེར། དེ་སངས་རྒྱས་ཀྱི་མཚན་དཔེས་ངེས་ཐུབ་ཀྱི་མི་འདུག་ཟེར། ཁྱབ་པ། དཔེར་ན་འོ་ན་སངས་རྒྱས་ཀྱི་མཚན་དཔེ་ཆོས་ཅན། འགོག་ལམ་གང་རུང་ཡིན་པར་ཐལ། ཐར་པ་དོན་གཉེར་གྱི་བླང་བྱ་ཡིན་པའི་ཕྱིར། རྟགས་ཁྱབ་ཁས་ཟེར་བ་རེད། བྱས་ཙང་དེ་ཡིན་དུས་དེ་ཁྱབ་པ་ཡོད་མ་རེད། དེ་དང་འགྲིག་མི་འདུག་ཟེར་བ་རེད། ད་དེ་ནས་དྲན་པ་ཉེར་བཞག་ནས་བཟུང་སྟེ་བཤད་པའི་སྐབས་སུ། དེ་ནས་དྲན་པ་ཉེར་བཞག་ནས་བཟུང་ནས་བཤད་པའི་སྐབས་སུ། རྣམ་མཁྱེན་གྱི་ཤེས་རྣམ་110དེ་བཤད་ཀྱི་ཡོད་རེད། འདི་ལ་ངག་དོན་གྱི་སྦྱོར་བ་བཀོད་ཀྱི་ཡོད་རེད། དེ་ངག་དོན་སྦྱོར་བ་དེར་ཁ་ཤས་འགྲིག་མི་འདུག་མདོག་མདོག་བཤད་ཀྱི་ཡོད་རེད། ད་དེ་ངག་དོན་སྦྱོར་བ་དེ་རང་ལུགས་ལྟ་བུ་རེད། དྲན་པ་ཉེར་བཞག་ནས་བཟུང་སྟེ་བཤད་པའི་སྐབས་སུ། དེ་ནི་རྣམ་མཁྱེན་གྱི་རྣམ་པ་110བསྟན་དགོས་རེད། དེ་ལ་གཞུང་གི་ངག་དོན་འདི་བཀོད་པ་རེད། རྣམ་མཁྱེན་གྱི་རྣམ་པ་ཆོས་ཅན། ཁྱོད་ལ་དབྱེ་ན་110ཡོད་པ་ཡིན་ཏེ། རྣམ་མཁྱེན་གྱི་རྣམ་པ་ཁྱོད་ལ་གཞི་ཤེས་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་37། ལམ་ཤེས་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་34། རྣམ་མཁྱེན་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་39བོ་རྣམས་སུ་ཡོད་པའི་ཕྱིར་ཟེར་ན། དེ་འདྲའི་གི་ངག་དོན་བཀོད་པ་རེད་ཟེར་བ་རེད། དེ་འདྲའི་ངག་དོན་དེ་ལ་མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་བཏང་གི་འདུག་ཟེར་བ་རེད། ད་ཁོ་གོ་བ་དེ་ག་ལེན་པ་རེད་ཟེར་དུས། འདི་ངག་དོན་འདི་གའི་བརྗོད་བྱའི་གཙོ་བོ་ཡོད་ན་མེད་ན་དེ་རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་པར་ཁས་ལེན་འདུག་བསམ་ནས་བསམ་སོང་བ་རེད། དེ་ནས་རྟགས་གསལ་བཏང་དགོས་རེད། དེ་ནས་ངག་དོན་དེ་ལ་ཁ་ཅིག་འོ་ན་རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པར་ཐལ་ཟེར། དངོས་གནས་བྱས་ན་རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པའི་ཁྱབ་པ་ཡོད་མ་རེད་དེ། ད་ཁྱོད་རང་གི་ངག་དོན་བཀོད་སྟངས་བྱས་པ་ཡིན་ན་རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པར་ཐལ། ཁྱོད་རང་གི་སྦྱོར་བ། དེ་ནི་རྣམ་མཁྱེན་གྱི་རྣམ་པ་ཆོས་ཅན། ཁྱོད་ལ་110ཡོད་དེ། ཁྱོད་ལ་གཞི་ཤེས་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་37། ལམ་ཤེས་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་34། ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་39རྣམས་སུ་ཡོད་པའི་ཕྱིར་ཞེས་པའི་སྦྱོར་བ་དེ། དྲན་པ་ཉེར་བཞག་ནས་བཟུང་སྟེ་ཞེས་པའི་གཞུང་དེ། དེ་ནི་དོན་སྦྱོར་རྣམ་དག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པར་ཐལ། འདོད་དོ་ཟེར་བ་ཡིན་ན། འོ་ན་བྱང་ཕྱོགས་སོ་བདུན་པོ་ཆོས་ཅན་ཟེར་དུས། ད་དྲན་པ་ཉེར་བཞག་ནས་བཟུང་སྟེ་ཞེས་པའི་སྐབས་ཀྱི་དངོས་བསྟན་རེད། བྱང་ཕྱོགས་སོ་བདུན་པོ་ཆོས་ཅན། རྣམ་མཁྱེན་ཡིན་པར་ཐལ། ཁྱོད་རྣམ་མཁྱེན་གྱི་རྣམ་པ་ཡིན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་རྣམ་མཁྱེན་གྱི་རྣམ་པ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན། དེ་ནི་ཆོས་ཅན་རང་ཆ། བྱང་ཕྱོགས་སོ་བདུན་པོ་ཆོས་ཅན། རྣམ་མཁྱེན་གྱི་རྣམ་པ་ཡིན་པ་དེར་ཐལ། དྲན་པ་ཉེར་བཞག་ནས་བཟུང་སྟེ་སངས་རྒྱས་རྣམ་པའི་མཐར་ཐུག་རྣམས་ཞེས་པའི་གཞུང་དོན་རྣམ་མཁྱེན་གྱི་རྣམ་པ་110སྒྲུབ་པ་གང་ཞིག་དེའི་ནང་ནས་དེ་ནི་དེའི་ནང་ནས་37པ་དེ་ཡིན་པའི་ཕྱིར་ཟེར་བ་རེད། ཅེས་དེའི་རྟགས་གསལ་འདི་འདྲ་བཏང་བ་རེད། ད་ཡང་བསྐྱར་ང་རང་རང་ལུགས་ཀྱི་ངག་དོན་དེའི་སྟེང་དུ་ཁོའི་རྟགས་གསལ་གཉིས་པ་འདི་རེད། དེ་ནས་རྟགས་གསལ་གཉིས་པ། བྱང་སེམས་ཀྱི་རྟགས་གསལ་འདི་གར་རྟགས་གསལ་གསུམ་འདྲ་བོ་ཡོང་གི་འདུག་ད་རིགས་འདྲ་བོ་བྱས་ན། དེ་རྟགས་གསལ་གསུམ་མ་ཚད་བཞི་བཞི་ཡོང་གི་རེད། དེ་ནས་ད་ཐལ་འགྱུར་དང་པོ་བཏང་ཚར། གཉིས་པ། དེ་ནས་བྱང་སེམས་ཀྱི་ཚོགས་ལམ་པས་རྣམ་མཁྱེན་གྱི་རྣམ་པ་110པོ་དེ་མི་སྒོམ་པར་ཐལ་ཟེར། ཐལ་འགྱུར་རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་གཉིས་པ་དེ་རེད། བྱང་སེམས་ཚོགས་ལམ་པས། འོ་ན་ད་ག་རེ་ཟེར་ན། འོ་ན་བྱང་སེམས་ཚོགས་ལམ་པས་རྣམ་མཁྱེན་གྱི་རྣམ་པ་110པོ་དེ་ཡང་ནི་མི་སྒོམ་པར་ཐལ་ཟེར་བ་རེད། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་འདོད་ལན་ཁོ་སྤྲད་ཐུབ་ཀྱི་མ་རེད་ཟེར། ཁོ་གིས་ག་རེ་ཟེར་ན། རྣམ་མཁྱེན་གྱི་རྣམ་པ་110་པོ་དེ་སྒོམ་མཁན་གྱི་བྱང་སེམས་ཚོགས་ལམ་པ་ཡོད་རེད་ཟེར་བ་རེད། ད་ཐལ་འགྱུར་གཉིས་པ་རེད། རང་ལུགས་ཀྱི་ངག་དོན་སྟེང་དུ། ད་ཐལ་འགྱུར་གསུམ་པ། ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་ཡིན་དགོས་པར་ཐལ་ཟེར་ཐལ་འགྱུར་གསུམ་པ། འོ་ན་ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་ཡིན་དགོས་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པའི་ཕྱིར། རྟགས་ཁྱབ་ཁས་ཟེར་ན་ཐལ་འགྱུར་གསུམ་པ་བཏང་རེད། ད་ཐལ་འགྱུར་བཞི་པ། གཞི་ཤེས་ལ་རིགས་འདྲ་འདྲེ་བར་ཐལ་ཟེར་དེ་རེད། གཞི་ཤེས་ལ་རིགས་འདྲེ་བར་ཐལ་ཏེ། འོ་ན་གཞི་ཤེས་ཀྱི་རྣམ་པ་ཡིན་ན་གཞི་ཤེས་ཡིན་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་པ་དེའི་ཕྱིར་ཟེར་བ་རེད། གཞན་དེ་འདྲའི་གི་ཐོག་ལ་རང་ལུགས་ཀྱི་ངག་དོན་ཐལ་འགྱུར་བཞི་བཏང་པ་རེད། བཞི་ཆར་འགྲིག་མི་འདུག་ཟེར་བ་རེད། ད་དེ་བཞི་ཆར་དེ་འདྲའི་གི་རྟགས་གསལ་བཏང་སྟངས་འགྲིག་མི་འདུག་ཟེར་བ་རེད། འོ་ན་ཐལ་འགྱུར་དང་པོ་ལ་ལན་སྤྲད་དགོས་རེད། ཐལ་འགྱུར་དང་པོ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པར་ཐལ། སྦྱོར་བ་དེ་གཞུང་དེའི་དོན་སྦྱོར་ཡིན་པའི་ཕྱིར་ཟེར་བ་དེ་ལ་ཟེར་བ་རེད། འོ་ན་ཁྱེད་རང་ལ་ཡང་དེ་ལབ་ཆོག་གི་རེད། སློབ་མ་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ལ་རིམ་བཞིན་ཏེ་ཞེས་པའི་ལུང་དོན་རྣམ་པ་110་དེ་རྩ་བ་ནས་མ་གྲུབ་པར་ཐལ། ལུང་དོན་ཟེར་ན་ལུང་གི་བརྗོད་བྱ་རེད། ཨ་ནི་སློབ་མ་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ལ་རིམ་བཞིན་ཏེ་ཞེས་པའི་ལུང་དོན། ལུང་གི་བརྗོད་བྱ་རྣམ་མཁྱེན་གྱི་རྣམ་པ་110་དེ་མ་གྲུབ་པར་ཐལ། ཉན་ཐོས་རྒྱུད་ཀྱི་བྱང་ཆུབ་37་པོ་དེ། དེ་ནི་རྣམ་མཁྱེན་གྱི་རྣམ་པ་མིན་པའི་ཕྱིར་ཏེ། རྣམ་མཁྱེན་གྱི་རྣམ་པ་མིན་པའི་ཕྱིར། མིན་པའི་ཁྱབ་པ་ཁོ་རང་གིས་ཁས་བླངས་སོང་རེད། ག་རེ་ཟེར་ན། འདི་གི་རྩ་བ་འདྲ་པོ་དེ། གཟུང་ས་འདྲ་པོ་དེ། རྣམ་མཁྱེན་གྱི་རྣམ་པ་ཆོས་ཅན། ཁྱོད་ལ་110་ཡོད་དེ་ཟེར། འདི་བཟུང་འགྲོ་དུས་གང་ལ། དེ་ནས་འདི་བཟུང་འགྲོ་དུས་གང་ལ་ཁོ་གིས་ད། དེ་ནས་རྣམ་མཁྱེན་གྱི་རྣམ་པ་ཡོད་ན། དེ་ནས་སངས་རྒྱས་འཕགས་པ་ལ་ཡོད་པའི་ཁྱབ་པ་འདྲ་པོ་ཁས་བླངས་འདུག་བསམ་སོང་བ་རེད། དེ་བསམ་འགྲོ་དུས་ཨ་ནི་བྱང་སེམས་ཚོགས་ལམ་པ་ལ་རྣམ་མཁྱེན་གྱི་རྣམ་པ་110་དེ་མི་འདུག་བསམ་སོང་བ་རེད། རེད་ད། དེ་བསམ་བློ་བཏང་མི་འདུག་ཟེར་བ་རེད། ད་བསམ་སྟངས་དེ་ཕར་ལ་དེ་ན་ཤི་རེད། ཕར་ལ་དེ་ན་ཤི་རེད། ད་ཁྱོད་རང་གིས་དེ་ནས་ཁྱོད་རང་གིས་བྱས་པ་ཡིན་ན། ད་འདྲ་དེ་ཁྱོད་རང་ལྟར་བྱས་པ་ཡིན་ན་ཡང་ཨ་ནི་ག་སོ་རེད། ཉན་ཐོས་ཀྱི་རྒྱུད་ཀྱི་བྱང་ཕྱོགས་37་པོ་དེ་རྣམ་མཁྱེན་གྱི་རྣམ་པ་མ་ཡིན་པ་ཁས་བླངས་སོང་རེད། དེ་ཁས་བླངས་ན་ཨ་ནི་དེ་ནས་རྣམ་མཁྱེན་གྱི་རྣམ་པ་110་ཟེར་བའི་ལུང་དོན་འགྲུབ་ཀྱི་མ་རེད་ཟེར་གྱི་རེད། ད་དེ་རེད། ཁོ་རང་གི་བསམ་དོན་དེ་རེད། ཁོ་རང་གི་བསམ་དོན་རྣམ་མཁྱེན་གྱི་རྣམ་པ་110་ཡོད་པའི་ནང་ནས། དེ་ནས་37་དེ་ཉན་ཐོས་ཀྱི་རྒྱུད་ཀྱི། ཨ་ནི་དེ་ནས་34་པོ་དེ་བྱང་སེམས་རྒྱུད་ཀྱི། དེ་ནས་ད་ག་སོ་རེད། 39་པོ་དེ་སངས་རྒྱས་རྒྱུད་ལ་འདུག་བསམ་སོང་བ་རེད། བསམ་སོང་བ་རེད། དེ་རེད་ད། དེ་རེད་བ། བྱས་ཙང་ཐལ་འགྱུར་སློབ་མ་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་ལ་རིམ་བཞིན་ཏེ་ཞེས་པའི་ལུང་དོན། དེ་ནི་རྣམ་མཁྱེན་གྱི་རྣམ་པ་110་མ་གྲུབ་པར་ཐལ། ཉན་ཐོས་ཀྱི་རྒྱུད་ཀྱི། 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 དེ་ནས་ཉན་ཐོས་ཀྱི་རྒྱུད་ཀྱི་བྱང་ཕྱོགས་37་པོ་དེ་ཡིན་ན་རྣམ་མཁྱེན་གྱི་རྣམ་པ་མིན་པའི་ཕྱིར། ཁྱབ་པ་ཁྱོད་རང་གིས་ཁས་བླངས་ཟེར་བ་རེད། ད་འདི་ཐལ་འགྱུར་དང་པོ་དེ་ལ་ལན་སྤྲད་པ་རེད། ད་ཐལ་འགྱུར་གཉིས་པ་ལ་ལན་འདི་རེད་བ། བྱང་སེམས་ཐལ་འགྱུར་གཉིས་པ་འདི་རེད། བྱང་སེམས་ཚོགས་ལམ་པས་རྣམ་མཁྱེན་གྱི་རྣམ་པ་110་མི་སྒོམ་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པའི་ཕྱིར་ཟེར་བ་དེ་ལ་ལན་འདི་རེད། འོ་ན་བྱང་སེམས་ཚོགས་ལམ་པས་སྟོབས་10་པོ་མི་སྒོམ། བྱང་སེམས་ཚོགས་ལམ་པས་སྟོབས་10་པོ་ནམ་ཡང་མི་སྒོམ་པར་ཐལ། སྟོབས་10་པོ་དེ་ན་རྣམ་མཁྱེན་ཡིན་དགོས་པའི་ཕྱིར་ཟེར་བ་རེད། འདི་ལ་ཁྱབ་པ་མེད་ན། ཨ་ནི་འདི་ལ་ཁྱབ་པ་མེད་ན་གོང་ཁྱོད་རང་གི་བྱང་སེམས་ཚོགས་ལམ་པས་རྣམ་མཁྱེན་གྱི་རྣམ་པ་110་མི་སྒོམ་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པའི་ཕྱིར་ཟེར། དེ་ལ་ཡང་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ཐལ་འགྱུར་ཕྱི་མ་གཉིས་རེད། ཐལ་འགྱུར་གསུམ་པ་དང་བཞི་པ། ལམ་ཤེས་ཀྱི་རྣམ་པ་ཡིན་ན་ལམ་ཤེས་ཡིན་དགོས་པར་ཐལ། རྣམ་མཁྱེན་གྱི་རྣམ་པ་རྣམ་མཁྱེན་ཡིན་དགོས་པའི་ཕྱིར། གཞི་ཤེས་ཀྱི་རྣམ་པ་ཡིན་ན་གཞི་ཤེས་ཡིན་དགོས་པར་ཐལ། རྣམ་མཁྱེན་གྱི་རྣམ་པ་ཡིན་ན་རྣམ་མཁྱེན་ཡིན་དགོས་པའི་ཕྱིར་ཞེས་གཉིས་པོ་ལ་ཨ་ནི་འདི་བཏང་པ་རེད་ཟེར་བ་རེད། ཐལ་འགྱུར་དེ་ཚོ་ལ་ཁྱབ་པ་ཡོད་མ་རེད། དེ་ཁྱབ་པ་མི་འདུག་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ན་འོ་ན་བྱང་ཆུབ་སེམས་དཔའ་གཞན་དོན་སྒྲུབ་པའི་ཐབས་སུ་གྱུར་པའི་ཟེར་ན། མཁྱེན་པ་ཟེར་ན་སྤྱིར་བཏང་ནས་ག་སོ་རེད། ལམ་ཤེས་དེ་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་ཐབས་རེད། ཡང་ལམ་ཤེས་མ་ཡིན་པ་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་ཐབས་སུ་གྱུར་པའི་མཁྱེན་པ་དེ་འདྲ་ཡོད་རེད། ད་ཁྱེད་རང་ལྟར་བྱས་པ་ཡིན་ན་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་ཐབས་སུ་གྱུར་པའི་མཁྱེན་པ་ཡིན་ན་ཨ་ནི་ལམ་ཤེས་ཡིན་དགོས་པར་ཐལ་ཟེར་བ་རེད། དེ་ནི་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཆོས་འཁོར་བསྐོར་བའི་བདག་རྐྱེན་དུ་གྱུར་པའི་མཁྱེན་པ་ཡིན་ན་རྣམ་མཁྱེན་ཡིན་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། གཅིག་བྱས། ཐལ་འགྱུར་དང་པོ། ཨ་ནི་ཐལ་འགྱུར་གཉིས་པ། ཉན་ཐོས་ཀྱི་ཉེར་ཞི་ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན། སྤྱིར་བཏང་ནི་གཞི་ཤེས་དེ་ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་རེད་དེ། ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་ཡིན་མཁན་ལ་གཞི་ཤེས་མ་ཡིན་མཁན་དེ་འདྲ་ཡོད་རེད། དཔེར་ན་དེ་རེད་བ། ག་སོ་རེད། གཞན་དོན་སྒྲུབ་པའི་ཐབས་སུ་གྱུར་པའི་མཁྱེན་པ། དེ་ནི་བྱང་སེམས་ཚོགས་སྦྱོར་ན་ཡོད་རེད། ཡིན་ན་ཁོ་ལམ་ཤེས་མ་རེད། དེ་ནི་ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ། ཉན་རང་དེ་ནི་ཉན་རང་ཚོགས་སྦྱོར་ན་ཡོད་རེད། ཁོ་གཞི་ཤེས་མ་རེད་ཟེར་དགོས་རེད། ད་དེ་རེད། བྱས་ཙང་དེ་ཡིན་དུས་ཉན་ཤེས་ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་ཡིན་ན། ཨ་ནི་གཞི་ཤེས་ཡིན་དགོས་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་ལ་ཆོས་འཁོར་བསྐོར་བའི་བདག་རྐྱེན་དུ་གྱུར་པའི་མཁྱེན་པ་ཡིན་ན་རྣམ་མཁྱེན་ཡིན་དགོས་པའི་ཕྱིར། ཁྱབ་པ་ཁས་ཟེར་བ་རེད། འདོད་ན་ཟེར་དུས་ད་ཐལ་འགྱུར་སྔ་མ་དང་ཕྱི་མ་གཉིས་ཀ་རེད། ཨ་ནི་བྱང་ཆུབ་སེམས་དཔའ་གཞན་དོན་སྒྲུབ་པའི་ཐབས་སུ་གྱུར་པའི་མཁྱེན་པ་ཡིན་ན་ལམ་ཤེས་ཡིན་དགོས་པར་ཐལ་ཟེར་བའི་ཐལ་བ་དང་། ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་ཡིན་ན། དེ་ནི་གཞི་ཤེས་ཡིན་དགོས་པར་ཐལ་ཟེར་བའི་ཐལ་འགྱུར་གཉིས་ཀ་ལ་འདོད་ཟེར་བ་ཡིན་ན། ཨ་ནི་རང་རང་གི་ཚོགས་སྦྱོར་གྱི་མ་ངེས་ཟེར་བ་རེད། དཔེར་ན། རང་རང་གི་ཚོགས་སྦྱོར་གྱི་མ་ངེས་ཟེར་ན་བྱང་སེམས་རང་དང་ཉན་རང་རང་གི་ཚོགས་སྦྱོར་གྱི་མ་ངེས་པ་རེད་ཟེར། ཐལ་འགྱུར་དང་པོ་ལ་འདོད་ལན་སྤྲད་པ་ཡིན་ན། འོ་ན་དེ་ནས་ག་སོ་རེད། འོ་ན་དེ་ནས་བྱང་སེམས་ཚོགས་སྦྱོར་བ་ཡིན་མཁན་གྱི་བྱང་ཆུབ་སེམས་དཔས་གཞན་དོན་སྒྲུབ་པའི། དེར་ག་སོ་རེད། གཞན་དོན་སྒྲུབ་པའི། དེར་བྱང་སེམས་ཚོགས་སྦྱོར་བའི་མཁྱེན། གཞན་དོན་སྒྲུབ་པ། བྱང་སེམས་ཚོགས་སྦྱོར་བའི་གཞན་དོན་སྒྲུབ་པའི་དེ་ནི་གཞན་དོན་སྒྲུབ་པའི་མཁྱེན་པ་ཆོས་ཅན། ལམ་ཤེས་ཡིན་པར་ཐལ། བྱང་ཆུབ་སེམས་དཔའ་གཞན་དོན་སྒྲུབ་པའི་ཐབས་སུ་གྱུར་པའི་མཁྱེན་པ་ཡིན་ན་ལམ་ཤེས་ཡིན་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་རེད་གཅིག་བྱས། ཨ་ནི་གཉིས་པ་དེ་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི་ཉན་རང་ཚོགས་སྦྱོར་བའི་རྒྱུད་ཀྱི་དེ་ནི་མཁྱེན་པ་ཆོས་ཅན། གཞི་ཤེས་ཡིན་པར་ཐལ། ཉན་ཐོས་ཉེར་ཞི་གཉིས་སུ་ཁྲིད་པར་བྱེད་པའི་མཁྱེན་པ་ཡིན་ན་གཞི་ཤེས་ཡིན་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཅན་ཐལ་འགྱུར་ཡོང་གི་རེད་ཟེར་བ་རེད། དེ་ནས་དེ་ལ་ཐམས་ཅད་ཤེས་པ་ཉིད་ལ་ཞེས་པའི་སྐབས་སུ། ཨ་ནི་དེ་ཞེས་པར་དྲན་པ་ཉེར་བཞག་བཞི་གི་མཚན་ཉིད། ཡང་དག་སྤོང་བ་བཞི་གི་མཚན་ཉིད། རྫུ་འཕྲུལ་གྱི་རྐང་པ་བཞི་གི་མཚན་ཉིད་ལ་སོགས་པ་བཤད་ཀྱི་ཡོད་རེད། དེའི་ནང་ནས་དྲན་པ་ཉེར་བཞག་གི་མཚན་ཉིད་ལ་མཐའ་དཔྱད་པ་ལ་ཟེར་བ་རེད། མཁས་པ་ཁ་ཅིག་གིས་འདི་འདྲ་ལབ་འདུག་ཟེར་བ་རེད། དམིགས་པ་ལུས་སོགས་ལ་དམིགས་ནས་ཟེར། འདི་ལ་དམིགས་པ་དམིགས་ཡུལ་དེ་ལུས། ཚོར་བ། སེམས། ཆོས་བཞི་ཡོད་རེད། ག་རེ་ཟེར་ན་དྲན་པ་ཉེར་བཞག་གི་དམིགས་ཡུལ་དེ་ལ་བཞི་ཡོད་རེད་བ། ལུས་ཟེར་ན་ད་ལུས་ཟེར་དུས་ང་རང་ཚོ་གི་དཔེར་ན་ལག་པ་ལྟ་བུ་ཕྱིའི་ལུས། ཨ་ནི་དབང་རྟེན་ཁོག་པ་ལྟ་བུ་ཕྱི་ནང་གཉིས་ཀའི་ལུས། དབང་པོ་ལྟ་བུ་ནང་གི་ལུས་ཟེར་བ་དེ་འདྲ་རེད། ལུས་དེ་བྱས། ཚོར་བ་དེ་ལ་ལུས་ཀྱི་ཚོར་བ་བདེ་བ་སྡུག་བསྔལ། ཡིད་ཀྱི་ཚོར་བ་བདེ་བ་སྡུག་བསྔལ། ཨ་ནི་ཚོར་བ་བཏང་སྙོམས་ཟེར་ནས་ལྔ་ཕྱིན་པ་རེད། ཨ་ནི་དེ་རུ་ཚོར་བ་སེམས་དེ་ལ་རྣམ་ཤེས་ཚོགས་བརྒྱད་ལྟ་བུ་ཡོད་རེད། ཆོས་ཟེར་དེ་ད་ཀུན་ཉོན་གྱི་ཆོས་ཐམས་ཅད་རེད། ཀུན་ནས་ཉོན་མོངས་པའི་ཆོས་དང་རྣམ་པར། དཔེར་ན་འདོད་ཆགས་ལ་སོགས་པའི་ཀུན་ནས་ཉོན་མོངས་པའི་ཆོས་དང་། དད་པ་ལ་སོགས་པའི་རྣམ་པར་བྱང་བའི་ཆོས་ཚང་མ་ཆོས་རེད་དེ་བ་རེད། བྱས་ཙང་དེ་བཞི་ལ་དམིགས་ནས་ཟེར་བ་རེད། རྣམ་པ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཟེར། རྣམ་པ་རང་སྤྱིའི་མཚན་ཉིད་ཟེར་དུས། དཔེར་ན་ལུས་ཀྱི་རང་གི་མཚན་ཉིད་མི་གཙང་བ། ཚོར་བ་རང་གི་མཚན་ཉིད་སྡུག་བསྔལ་བ། སེམས་རང་གི་མཚན་ཉིད་མི་རྟག་པ། ཆོས་རང་གི་མཚན་ཉིད་ཨ་ནི་འདོད་ཆགས་ལ་སོགས་པའི་ཀུན་ནས་ཉོན་མོངས་པ་དང་དད་པ་ལ་སོགས་པའི་བར། ཆོས་རང་གི་མཚན་ཉིད་ཀུན་ཉོན་ཉོན་མོངས་པ་དང་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆོས་ཅན་དེ་ཚོ་རེད། ད་དེ་ཚོ་རང་གི་མཚན་ཉིད་རེད། དེ་ནས་སྤྱིའི་མཚན་ཉིད་དེ་གང་ཟག་སྤྱིའི་མཚན་ཉིད་ཐམས་ཅད་ལ་གང་ཟག་གི་བདག་མེད་པ་དེ་རེད། བྱས་ཙང་དེ་འདྲ་ཡིན་དུས་དམིགས་ཡུལ་ལུས་སོགས་ལ་དམིགས་ནས་ཨ་ནི་རྣམ་པ་དེ་ནས་རྣམ་པ་རང་གི་མཚན་ཉིད་སྡུག་བསྔལ་བ། མི་རྟག་པ། དེ་ནས་མི་རྟག་པ། དེ་ནས་མི་གཙང་བ་ལ་སོགས་པ་དང་། སྤྱིའི་མཚན་ཉིད་གང་ཟག་གི་བདག་མེད་པ་དེ་ནི་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་དེ། དེ་ནི་དྲན་པ་ཉེར་བཞག་ཡིན་ཟེར་འདུག་ཅེས་པ། ད་འདི་རེད། འདི་ལ་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ཡོད་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་དྲན་པ་ཉེར་བཞག་དེ། དེ་ནི་རང་སྤྱིའི་མཚན་ཉིད་སྒོམ་པར་བྱེད་མཁན་མ་རེད། སྒོམ་ཚར་བ་རེད། ཁོས་སྒོམ་པར་བྱེད་པ་ཟེར་དུས་ད་ལྟ་སྒོམ་བཞིན་པ་འདྲ་བོ་བྱས་ན་མ་ཁྱབ་པའི་སྐྱོན་ཞུགས་སོང་རེད། མདོར་ན་འདི་ལ་རེ་བ། དམིགས་ཡུལ་ལུས་སོགས་བཞི་ལ་དམིགས་ནས། དེ་ནི་ད་མི་གཙང་བ་དང་སྡུག་བསྔལ་བ་དང་མི་རྟག་པ་ལ་སོགས་པ་དང་གང་ཟག་གི་བདག་མེད་པ་རེད་འདུག་སྙམ་དུ་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་དྲན་པ་ཉེར་བཞག་ཡིན་ཟེར་བ་རེད། འདི་ལ་མ་ཁྱབ་པའི་སྐྱོན་བྱུང་བ་རེད། དེ་ནི་སངས་རྒྱས་ཀྱི་ཡེ་ཤེས་དེ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་སྒོམ་པར་བྱེད་མཁན་དེ་མ་རེད། སྒོམ་པར་བྱས་ཚར་བ་རེད། བྱས་ཙང་མ་བྱུང་ཟེར་རྒྱུ་རེད། ད་ཡང་མཁས་པ་ཁ་ཅིག་འདི་འདྲ་ཟེར་གྱི་འདུག་དམིགས་པ་ལུས་སོགས་ལ་དམིགས་ནས་ཟེར་ཏེ་དམིགས་ཡུལ་གཅིག་པ་རེད། ལུས། ཚོར་བ། སེམས། ཆོས་ཡོད་རེད། འདི་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པ་ཟེར་དུས། རྣམ་པ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པ་སྟེ། དེ་ནི་རྣམ་པ་རང་གི་མཚན་ཉིད་འདུག་གམ་མི་འདུག་ཟེར་བརྟག་དཔྱད་བྱེད་མཁན། དེ་ནི་རྣམ་པ་སྤྱིའི་མཚན་ཉིད་འདུག་གམ་མི་འདུག་ཟེར་བརྟག་དཔྱད་བྱེད་མཁན་གྱི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་ཡང་དྲན་པ་ཉེར་བཞག་ཡིན་ཟེར་གྱི་འདུག་ཟེར། འདི་ལ་ཡང་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ག་རེ་ཟེར་དུས། དེ་ནས་བྱང་སེམས་སྒོམ་ལམ་ལྟ་བུ་དེ། ད་བརྟག་དཔྱད་བྱེད་ཀྱི་ཡོད་མ་རེད། བདག་མེད་མངོན་སུམ་དུ་རྟོགས་ཚར་བ་རེད། བྱས་ཙང་འདི་ལ་མ་ཁྱབ་པའི་སྐྱོན་སོང་། ཁོས་གི་ཟེར་དུས་དམིགས་པ་ལུས་ཚོར་བ་སེམས་ཆོས་བཞི་ལ་དམིགས་ནས་འདི་ཚོ་དེ་ནས་མི་གཙང་བ་ཡིན་མིན་དཔྱོད་པར་བྱེད་པ། དེ་ནས་མི་རྟག་པ་ཡིན་མིན་དཔྱོད་པར་བྱེད་པ། དེ་ནས་སྡུག་བསྔལ་ཡིན་མིན་དཔྱོད་པར་བྱེད་པ་ལ་སོགས་པ་དང་། གང་ཟག་གི་བདག་མེད་ཡིན་མིན་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་དྲན་པ་ཉེར་བཞག་ཡིན་ཟེར་གྱི་ཡོད་རེད་དེ། འདི་དེ་ནས་བྱང་སེམས་སྒོམ་ལམ་ལྟ་བུ་དེ་ད་དེ་འདྲ་གི་རང་སྤྱིའི་མཚན་ཉིད་དེ་བརྟག་དཔྱད་བྱེད་ཀྱི་མ་རེད། ཁོ་རང་སྤྱིའི་མཚན་ཉིད་བརྟག་དཔྱད་བྱེད་ཀྱི་མ་རེད། ག་རེ་ཟེར་ན་བྱང་སེམས་སྒོམ་ལམ་པ་དེ་ལུས་སོགས་དམིགས་ཡུལ་ལུས་སོགས་བཞིའི་སྟེང་དུ་གང་ཟག་གི་བདག་མེད་པར་མངོན་སུམ་དུ་རྟོགས་ཚར་བ་རེད། བྱས་ན་དཔྱོད་པར་བྱེད་པ་ཟེར་ཡོད་མ་རེད་ཟེར། དེ་གི་ད་མ་ཁྱབ་པ་རེད། གཉིས་བཞག་འདུག་ཟེར་བ་རེད། དེ་ན་དང་པོ་ལ། དེ་ནས་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཨ་ནི་ཟེར་བ་དེ་ལ་ཨ་ནི་ད་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། སངས་རྒྱས་ཤཱཀྱ་ཐུབ་པའི་དྲན་པ་ཉེར་བཞག་ཁྱབ་མེད་པ་རེད། འོ་ན་ཤཱཀྱ་ཐུབ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་མཁན་ཡིན་པར་ཐལ། ཆོས་ཅན། དེ་མཚོན་བྱ་དྲན་པ་ཉེར་བཞག་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་ཡོད་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི། སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་བཞག་དེ་སྒོམ་བྱེད་མཁན་གྱི་བློ་ཡིན་པ་ཆགས་འགྲོ་གི་རེད། དེ་ཆགས་འགྲོ་གི་འདུག་ཟེར། འདོད་ན། དེ་ལྟར་ཟེར། དེ་ལྟར་ཟེར་དུས། ཨ་ནི་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ལ། དེ་ནི་དེ་ལྟར་ཟེར་དུས། གོང་དུ་བཤད་པ་དེ་ལྟར་དེ་ནི་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ཀྱི་སྒོ་ནས་སྒོམ་ཞིང་ཉམས་སུ་ལེན་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཡིན་པར་ཐལ་ཟེར་བ་རེད། ད་འདོད་ན་ཆོས་ཅན་རང་འཇགས་རེད། འདོད་ན་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་དེ་ཆོས་ཅན། གོང་དུ་བཤད་པ་དེ་ལྟར་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཉམས་སུ་ལེན་ཅིང་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཡིན་པར་ཐལ། ཁྱོད་ལ། དེ་ནས་ཁྱོད་རང་གིས་བཞག་པའི་དྲན་པ་ཉེར་བཞག་གི་མཚན་ཉིད་ཆ་ཚང་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན། དེ་ནས་སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་དེ་ཆོས་ཅན། དེ་ནི། མཐར་ཐུག་གི་ཡེ་ཤེས་མ་ཡིན་པར་ཐལ། ད་ལྟ་སྒོམ་བཞིན་པའི་སྐབས་ཀྱི་ཡེ་ཤེས་ཡིན་པའི་ཕྱིར་ཟེར་ན། འདི་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་ག་འདྲ་ནོར་ཡས་དེ་སྒོམ་པར་བྱེད་པའི་ཟེར་འདི་མ་བྱུང་བར་སྒོམ་པར་བྱེད་པའི་ཟེར་དེ། ཁོས་ཀྱི་ཁྱབ་ག་རེ་བསམ་བློའི་ནང་ལ། དྲན་པ་ཉེར་བཞག་ཡིན་ན་རང་སྤྱིའི་མཚན་ཉིད་སྒོམ་བཞིན་པ་ཡིན་བསམ་འདུག་བསམ་པ་རེད། ཁོས་ཟེར་དྲན་པ་ཉེར་བཞག་ཡིན་ནས་བཟུང་ནས་རང་སྤྱིའི་མཚན་ཉིད་སྒོམ་བཞིན་པའི་བློ་ཡིན་པའི་ཁྱབ་པ་འདྲ་བོ་ཅིག་ཁས་བླངས་སོང་། དེ་མ་བྱུང་བ་རེད། རང་སྤྱིའི་མཚན་ཉིད་སྒོམ་ཚར་བའི་དྲན་པ་ཉེར་བཞག་ཅིག་ཡང་ཡོད་དེ་ཡོད་རེད། ད་དེ་རེད། ཡང་གཉིས་པ་དེ་གཉིས་པ་ལ་ཟེར་མཚན་ཉིད་གཉིས་པ་དེ་རེད་བ། དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཟེར་མཁན་དེ་ལ། འདི་གི་ལ་མ་ཁྱབ་པའི་སྐྱོན་ཡོད། ཁོས་ཟེར་དུས། དྲན་པ་ཉེར་བཞག་ཡིན་ན་དམིགས་ཡུལ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ཡོད་མེད་བརྟག་དཔྱད་བྱེད་མཁན་གྱི་བརྟག་དཔྱད་བྱེད་བཞིན་པའི་སྐབས་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་རེད་འདུག་བསམ་སོང་བ་རེད། བསམ་བློ་འདི་རེད། དེ་ལ་འོ་ན་བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ཁོ་ན་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཟེར་ཡིན་པར་ཐལ། ཆོས་ཅན། དེ་དྲན་པ་ཉེར་བཞག་ཡིན་པ་དེའི་ཕྱིར། འདོད་ན་ཟེར་དུས། ཨ་ནི་མཚན་ཉིད་དེ་ཡོད་པར་ཐལ་ཟེར་ལོ། འདོད་དོ་ཟེར་བ་ཡིན་ན། དེ་ནི་ཆོས་ཅན། རང་ཅག་བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན། ཁྱོད་དམིགས་པ་ལུས་སོགས་དེ་ལ་དམིགས་ནས་བདག་མེད་པར་བརྟགས་ཏེ་དཔྱོད་པར་བྱེད་པ་སྟེ། ཨ་ནི་དམིགས་པ་ལུས་སོགས་ལ་གང་ཟག་གི་བདག་མེད་ཡོད་དམ་མེད་ཅེས་བརྟག་དཔྱད་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པར་ཐལ། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་ཁྱོད་ལ། ཁྱོད་རང་གིས་བཞག་པའི་མཚན་ཉིད་དམིགས་པ་ལུས་སོགས་ལ་དམིགས་ནས། རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པར་འདོད་པ་དེའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་ཏེ། འདོད་ན་ཟེར་དུས། དེ་ནས་དེ་ལ་དམིགས་ནས་བདག་མ། འདོད་ན་ཟེར་དུས། འདོད་ན་ཟེར་དུས་དེ་རེད་བ། དེ་ནས་དེ་ལ་དམིགས་ནས་བདག་མེད་པར་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པར་ཐལ་ཟེར་ལོ། འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། གོ་བ་འདྲ་པོ་དེ། བདེན་པ་ལུས་སོགས་བཞི་ལ་དམིགས་ནས་གང་ཟག་གི་བདག་མེད་ཡོད་མེད་བརྟག་དཔྱད་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པར་ཐལ་ཟེར་བའི་དོན་དག་འདྲ་པོ་རེད། བྱས་ཙང་འདོད་ན་ཟེར་དུས་དེ་ལ་དམིགས་ནས་བདག་མེད་པར་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཡིན་པར་ཐལ་ཟེར་ལོ། འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན། རང་ཅག་བཞག་དེ་ནས་བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་ལུས་དྲན་པ་ཉེ་བར་བཞག་པ་ཆོས་ཅན། དེ་ནས་དམིགས་པ་ལུས་སོགས་ལ་དམིགས་ནས་གང་ཟག་གི་བདག་མེད་ཡོད་མེད་བརྟག་དཔྱད་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་དེ་མིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནས་བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་དེ་ལུས་སོགས་དེ་ལ་དམིགས་ནས་བདག་མེད། ད་འདི་བར་ལ་དཔེའི་རྣལ་འབྱོར་མངོན་སུམ་ཟེར་ཏེ་ཐལ་བ་རེད་གསུངས་འདུག་མཁན་རྣམས་ཀྱིས་རྟགས་ཀྱི་དཔེའི་རྣལ་འབྱོར་ཟེར་ཏེ། དཔེའི་རྣལ་འབྱོར་རྟགས་བརྒྱབ་ནས་བདག་མེད་མངོན་སུམ་དུ་འགྲོ་རེད། ཨ་ནི། དེ་ལ་དམིགས་ནས་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཡིན་པའི་ཕྱིར་ཟེར་འགྲོ་གི་རེད་གསུངས་འདུག་བྱས་ཙང་། དཔེའི་རྣལ་འབྱོར་ཟེར་ཏེ་ཐལ་བ་རེད། ཨ་ནི། བྱང་སེམས་སྒོམ་ལམ་པའི་རྒྱུད་ཀྱི་དྲན་པ་ཉེར་བཞག་དེ་དམིགས་ཡུལ་ལུས་སོགས་དེ་ལ་དམིགས་ནས་རྣམ་པ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་མཁྱེན་པ་རེད་ཟེར་བ་རེད། བྱས་ཙང་མཚན་ཉིད་གཉིས་པོ་དེ་ག་རེ་ནོར་སོང་རེད་ཟེར་དུས་མ་ཁྱབ་པ་རེད། ག་རེ་ཁོའི་བསམ་བློའི་ནང་ལ་དྲན་པ་ཉེར་བཞག་ཡིན་ན་དམིགས་ཡུལ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ཡོད་མེད་བརྟག་དཔྱད་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཅིག་ཡིན་དགོས་ཀྱི་རེད་བསམ་སོང་བ་རེད། དེ་ལ་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། དེ་ནས་དམིགས་ཡུལ་བརྟག་དཔྱད་བྱེད་མི་དགོས་པར་དམིགས་ཡུལ་ལུས་སོགས་ཀྱི་སྟེང་དུ་དེ་ནས་རྣམ་པ་རང་སྤྱིའི་མཚན་ཉིད་མངོན་སུམ་དུ་རྟོགས་པའི་དྲན་པ་ཉེར་བཞག་ཅིག་ཡོད་དེ་ཡོད་རེད། བརྟག་དཔྱད་བྱེད་མི་དགོས་རེད། ད་སྒོམ་བཞིན་པ་ཡིན་མཁན་སྒོམ་མི་དགོས་པ་ཡོད་རེད་དེ། དེ་འདྲ་ཡོང་གི་རེད། དམིགས་ཡུལ་ལུས་སོགས་ཀྱི་སྟེང་དུ་རྣམ་པ་རང་སྤྱིའི་མཚན་ཉིད་མངོན་སུམ་དུ་རྟོགས་པའི་མཁྱེན་པ་ཅིག་ཡོང་གི་རེད། འདི་བརྟག་དཔྱད་བྱེད་པའི་སྐབས་མ་རེད། བྱས་ཙང་འདི་མ་བྱུང་བ་རེད། ད་འདི་རེད། ད་དེ་ལ་ཁ་ཅིག་ཟེར་ན་མཚན་ཉིད་སྔ་མ་དེ་ལ། མཚན་ཉིད་སྔ་མ་དེ་ལ་ཁ་ཅིག་གིས་བཞག་པའི་མཚན་ཉིད་དེ་ལ་ཡང་མཁས་པ་ཁ་ཅིག་གིས་རྟགས་གསལ་འདི་འདྲ་དང་དེ་ལྟར་ཚིག་ལས་བྲིས་པའི་རྩོད་པ་རེད། རྩོད་པ་སྡུག་ཅག་རེད་གསུངས་འདུག་ཀུན་མཁྱེན་གྱིས་དེ་ལྟར་དཔེ་མི་སྲིད་ཀྱི་ཐེབས་ཆག་གི་རྩོད་པ་རེད་ཞེས་དེ་ཚིག་ལས་བྲིས་པའི་རྩོད་པ་རེད། དེ་ནི་དཔེར་ན་ལག་པ་ཡོད་དུས་ལག་ལྡན་ཡིན་པར་ཐལ་རྩོད་པ་གཅིག་པ་རེད། ཁྱོད་དེ་ནས་མི་ཆོས་ཅན་ལག་ལྡན་ཡིན་པར་ཐལ། ཁྱོད་རང་ལག་པ་ཡོད་པའི་ཕྱིར་ཟེར་གཅིག་པ་གཅིག་རྐྱང་རེད། རྟགས་གསལ་དེ་འདི་དང་དེ་ལ་ཟེར། དེ་ལ་ཁ་ཅིག་ཟེར། ད་མཚན་ཉིད་དེ་ལ་དཔེར་ན་དེ་རེད་བ། ག་སོ་རེད། དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་སྒོམ་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་བ་ལྟ་བུའི་མཚན་ཉིད་དེ་ལ། ཡང་ན་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་དང་མཚུངས་ལྡན་དང་བཅས་པ་ཟེར་བའི། མཁས་པ་ཁ་ཅིག་གཉིས་ཀྱིས་དྲན་པ་ཉེར་བཞག་གི་མཚན་ཉིད་བཞག་པ་དེ་ལ་ཁ་ཅིག་གིས་གནོད་བྱེད་ཡིན་མདོག་མདོག་བྱས་ན་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་བ་རེད། དེ་ལ་ཁ་ཅིག་ཟེར་ན་ང་རང་ཚོ་ཐལ་འགྱུར་དེ་ལ་མ་རེད། ད་ནི་དེ་འོ་ད་དེ་ན་ནི་གཉིས་པ་དེ་རེད་ཤག་ཏག་ཏག་རེད། གཉིས་པ་ལ་གཉིས་པའི་སྐབས་ཡོད་པ་ཡིན་དུས་དེ་ལ་ཟེར་དུས་མཚན་ཉིད་གཉིས་པ་དེ་ལ་རེད། དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་ལ། མཚན་ཉིད་ཀྱི་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་མཁན་དེ་ལ་ཟེར་ན། དེ་ལ་ཟེར་ཏེ་མཁན་རྣམས་གསུངས་དུས་རང་ལུགས་རྟགས་གསལ་དེ་ལ་ རྙོག་དྲ་བཤད་པ་མ་རེད་གསུངས་འདུག་དེ་མཚན་ཉིད་གཉིས་པ་དེ་ལ་ད་རྙོག་དྲ་བཤད་ཀྱི་ཡོད་རེད་གསུངས་འདུག་མཚན་ཉིད་གཉིས་པ་དེ་ལ། ད་མཚན་ཉིད་གཉིས་པ་དེ་ག་རེད། ཁ་ཅིག་གི་མཚན་ཉིད་གཉིས་པ་དེ་རེད། དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཟེར་བ་དེ་ལ། ཨ་ནི་ཁ་ཅིག་གིས་འདི་འདྲའི་རྟགས་གསལ་བཏང་འདུག་ཟེར། ད་ཁོ་ཚིག་ལ་འཁྲིས་པའི་རྩོད་པ་རེད། དེ་ནས་ག་རེ་ཟེར་ན་འདི་གི་བསམ་བློ་ནང་ན། དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཟེར། དྲན་པ་ཤེས་རབ་ཡོད་ན་དྲན་པ་ཉེར་བཞག་རེད་འདུག་བསམ་པའི་ཁོའི་རྟགས་གསལ་དེ་ཐེབས་ཆག་རེད་འདུག་དཔེར་ན་ལག་པ་ཡོད་པའི་རྒྱུ་མཚན་གྱིས་ལག་ལྡན་ཆགས་ཀྱི་རེད་བསམ་པ་གཅིག་པ་རེད། དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར། དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ། དྲན་པ་དང་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་ན་བཅས་པ་ཟེར་ན་ཡོད་པ་རེད། དྲན་པ་དང་ཤེས་རབ་ཡོད་པ་དེ། དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཡོད་པ་དེ་དྲན་པ་ཉེར་བཞག་རེད་འདུག་བསམ་སོང་། དེ་འདྲའི་དེ་ནས་མི་དེ་ཡང་དྲན་པ་ཉེར་བཞག་ཆགས་འགྲོ་དུས་ཁོ་ལ་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཡོད་རེད་ཟེར་བའི་ཁོས་རྟགས་གསལ་བཏང་སྟངས་འདི་རེད། ཁོས་ད་ག་སེ་རྙོག་དྲ་བཤད་བསྡད་ཡོད་རེད། ནམ་རྒྱུན་ང་རང་ཚོ་ལག་ལྡན་ཟེར་དེ་གླང་ཆེན་ལ་བཤད་ཀྱི་ཡོད་རེད། འོ་ན་མི་ཆོས་ཅན། དེ་ནས་གླང་ཆེན་ཡིན་པར་ཐལ། དེ་ནས་ལག་ལྡན་ཡིན་པའི་ཕྱིར་ཏེ་ལག་པ་དང་ལྡན་པའི་ཕྱིར། ལག་པ་དང་གཅིག་པ་གཅིག་རྐྱང་རེད། དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་ན། དྲན་པ་ཤེས་རབ་མཚུངས་ལྡན་བཅས། དྲན་པ་ཤེས་རབ་མཚུངས་ལྡན་དང་མཚུངས་ལྡན། མཚུངས་ལྡན་དྲན་པ་ཤེས་རབ་དྲན་པ་དང་དེ་ནི་མཚུངས་ལྡན་ཤེས་རབ་ཡོད་པ་ཞེས་པའི་དོན་དག་རེད་བ། དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་བའི་གོ་བ་འདྲ་པོ་དེ། དྲན་པ། དེ་ནི་གྲོགས་ཤེས་རབ་ཡོད་པ། གྲོགས་ཤེས་རབ་ཡོད་པའི་ཞེས་པའི་དོན་རེད། བྱས་ཙང་། དེ་ནི་དྲན་པ་གྲོགས་ཤེས་རབ་ཡོད་ན་དྲན་པ་ཉེར་བཞག་ཡིན་ན་ཨ་ནི་མི་དེ་ཡང་ད་ལྟ་དེ་འདྲའི་དྲན་པ་ཉེར་བཞག་ཡོད་མཁན་མི་དེ་ཡང་ད་དྲན་པ་ཤེས་རབ་དང་ཡོད་པ་ཡིན་དུས་ཁོ་དྲན་པ་ཉེར་བཞག་ཆགས་འགྲོ་འདུག་ཟེར་བའི་རྟགས་གསལ་བཏང་དགོས་རེད། བྱས་ཙང་དེ་ལྟ་བུའི་ཟེར། དེ་ལྟ་བུའི་ཟེར་དུས་ད་དེ་རེད་བ། དམིགས་ཡུལ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པ་དེ་ལྟ་བུའི་དྲན་པ་ཤེས་རབ་མཚུངས་ལྡན་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན། ཁྱོད་དྲན་པ་ཉེར་བཞག་ཡིན་པར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་དམིགས་ཡུལ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་ཤེས་རབ་མཚུངས་ལྡན་བཅས་པ་ཟེར་མཁན་དེ་ཁོ་ལ་ཏག་ཏག་ཡོད་པའི་ཕྱིར་ཟེར་བ་རེད། དེ་ནས་འདི་ལ་འདི་འདྲའི་རྟགས་གསལ་བཏང་དུས་ཁྱེད་རང་གི་མཚན་ཉིད་ལྔའམ་མཚན་ཉིད་ཕྱི་མ་བཞག་མཁན་གང་ཟག་དེ་གིས་ད་ལྟ་རྟགས་གསལ་ང་ལ་རྟགས་མ་གྲུབ་ཟེར་ལན་སྤྲད་པ་ཡིན་ན་ངས་རྟགས་སྒྲུབ་ཆོག་ཟེར་དགོས་རེད། དེ་ནི་རྟགས་སྒྲུབ་ཆོག་ཟེར་དགོས་རེད། ག་འདྲ་སྒྲུབ་ཀྱི་ཡིན་ཟེར་ན། དེ་ལྟ་བུའི་དྲན་པ་ཤེས་རབ་མཚུངས་ལྡན་ཆོས་ཅན་ཟེར་དུས་དམིགས་ཡུལ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ། དེ་ནི་བརྟགས་ཏེ་དཔྱོད་པར་བྱེད་པ་དེ་ལྟ་བུའི་དྲན་པ་ཤེས་རབ་མཚུངས་ལྡན་ཆོས་ཅན། ཆོས་ཅན། ཁྱོད་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན། ཁྱོད་དང་བཅས་པ་ཡིན་པར་ཐལ། ཆོས་ཅན། ཁྱོད་རྒྱུད་ལྡན་གྱི་གང་ཟག་ཡིན་པའི་ཕྱིར་ཟེར་ན་འདི་འདྲའི་རྟགས་གསལ་བཏང་པ་རེད་ཟེར། འདི་རྟགས་གསལ་བཏང་སྟངས་འདི། དེ་ནས་མི་ཆོས་ཅན། གླང་ཆེན་ཡིན་པར་ཐལ། ལག་ལྡན་ཡིན་པའི་ཕྱིར་ཏེ་ལག་པ་ཡོད་པའི་ཕྱིར་ཟེར་བ་དང་གཅིག་པ་གཅིག་རྐྱང་རྟགས་གསལ་བཏང་པ་རེད། འདི་ནི་སུན་འབྱིན་དེ་ནི་ཤིན་ཏུ་མི་འཐད། ད་འདི་རྟགས་གསལ་བཏང་སྟངས་འདི་ཐེབས་ཆག་ཞེ་པོ་ཅིག་རེད་འདུག་གསུངས་པ་དེ་འདྲའི་ཁོས་ཀྱི་མཚན་ཉིད་དེ་90%ཐམ་པ་འགྲིག་བསྡད་ཡོད་རེད། མཚན་ཉིད་དེ་ལ་90%ཐམ་པ་འགྲིག་སོང་བ་ནས་90%ཚད་ཀྱི་མ་རེད། ཕལ་ཆེར་98%ཙམ་འགྲིག་ཚར་བ་རེད། འགྲིག་བསྡད་ཡོད་རེད་དེ། དེ་ལ་འདི་འདྲས་བཏང་ཐེབས་པ་ཡིན་ན་དེ་ནི་དཀའ་ལས་ཁག་པོ་རེད་བསྡད་ཡོད་རེད་ཟེར། ཁྱོད་རང་ལག་ལྡན་དེ་བཞག་ཐུབ་པ། ལག་པ་ཡོད་ཚད། འོ་ན་ལག་པ་ཡོད་མཁན་ཐམས་ཅད་ལག་ལྡན་ཆགས་འགྲོ་ཟེར་སྐྱོན་འདི་ཡོང་གི་རེད་ཟེར། དེ་ནི་ཤིན་ཏུ་མི་འཐད། འོ་ན་ཁྱོད་རང་ལ་རྟགས་གསལ་འདི་བཏང་ཆོག་གི་རེད་ཟེར། འོ་ན་སེམས་ཆོས་ཅན། ཁྱོད་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན་ཡིན་པར་ཐལ། ཆོས་ཅན་ཟེར་ན་སེམས་ཅན་ཞེས་པའི་དོན་དག་རེད། འོ་ན་སེམས་ཆོས་ཅན། སེམས་ཁྱོད་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན་ཏེ་སེམས་ཅན་ཡིན་པར་ཐལ། སེམས་ཁྱོད་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར་ཏེ་ཤཱཀྱ་ཐུབ་པ་ལྟ་བུ་དེ་ཡིན་པའི་ཕྱིར་ཟེར་བ་རེད། དེ་ཁྱབ་པ་ཁྱོད་རང་གིས་ཁས་བླངས། ད་ཁྱོད་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན་ཡིན་པར་ཐལ་འདོད་དོ་ཟེར་བ་ཡིན་ན། སེམས་རྒྱུད་ལྡན་གྱི་གང་ཟག་ཆོས་ཅན་ཟེར་ན། ཞབས་ཀྱུ་ཆད་སོང་ན། འོ་ན་སེམས་རྒྱུད་ལྡན་གྱི་གང་ཟག་ཆོས་ཅན། སེམས་ཡོད་མཁན་ཟེར་བ་རེད། སེམས་རྒྱུད་ལྡན་གྱི་གང་ཟག་ཆོས་ཅན། སེམས་ཅན་ཡིན་པས་ཁྱབ་པ་དང་ཡིན་པས་ཁྱབ་པ་དེ་ཆད་པ་རེད་གསུངས་འདུག་ཡིན་པས་ཡ་རྒྱུ་ཡིན་ན་གྱི་པ་པས་ཁྱབ་པ་ཁྱབ། སེམས་ཅན་ཡིན་པས། སེམས་ཅན་ཡིན་པས། འོ་ན་སེམས་རྒྱུད་ལྡན་གྱི་འདོད་ཟེར་ན་སེམས་རྒྱུད་ལྡན་གྱི་གང་ཟག་ཆོས་ཅན། སེམས་ཅན་ཡིན་པས་ཁྱབ་པ་མིན་པར་ཐལ། སེམས་རྒྱུད་ལྡན་གྱི་གང་ཟག་ཁྱོད་དང་སངས་རྒྱས་འཕགས་པ་གཞི་མཐུན་ཡོད་མཁན་དེ་འདྲ་ཡོད་པའི་ཕྱིར་ཏེ་ཤཱཀྱ་ཐུབ་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན་སེམས་ཡོད་མཁན་ཡིན་ན་སེམས་ཅན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཡིན་ན། དེ་དྲན་པ་ཤེས་རབ་མཚུངས་ལྡན་དུ་བཅས་པ་ཡོད་མཁན་གང་ཟག་ཡིན་ན་དྲན་པ་ཉེར་བཞག་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར། ཁྱོད་ཐལ་འགྱུར་ཐེབས་ཆག་དེ་འདྲ་བཏང་གི་འདུག་འདི་འདྲས་བཏང་པ་ཡིན་ན་ཨ་ནི་དེ་ཡི་གོ་སོ་རེད། སངས་རྒྱས་ཤཱཀྱ་ཐུབ་པ་དེ་ཆགས་འགྲོ་གི་རེད། སེམས་ཅན་ཆགས་འགྲོ་གི་རེད་ཟེར་བ་རེད། འདི་འདྲ་རྟགས་གསལ་བཏང་སྟངས་དེ་སེམས་ཆོས་ཅན་ནི་ཁྱོད་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན་ཡིན་པར་ཐལ། སེམས་ཁྱོད་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར་ཁྱབ་པ་གས་འདོད་ན། དེ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཆོས་ཅན་ནི་སེམས་ཅན་ཡིན་པར་ཐལ། དེ་ནི་སེམས་ཡོད་པའི་ཕྱིར་རྟགས་ཁྱབ་ཁས་ཟེར་བཏང་ན་དེ་འདྲ་རང་འགྲིག་གི་ཡོད་རེད། ཡང་ན་ད་ལྟའི་འདི་ནང་བཞིན་ཆགས་འགྲོ་གི་རེད། སེམས་ཆོས་ཅན་ནི་སེམས་ཁྱོད་རྒྱུད་ལྡན་གྱི་གང་ཟག་དེ། ཆོས་ཅན་དེ་སེམས་ཅན་ཡིན་པར་ཐལ། སེམས་ཁྱོད་རྒྱུད་ལྡན་གྱི་གང་ཟག་ཡོད་པའི་ཕྱིར། ཁྱབ་པ་ཁས་འདོད་ན་ཟེར་དུས་ཁྱོད་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན་ཡིན་པར་འདོད་ཟེར་བ་ཡིན་ན། སེམས་རྒྱུད་ལྡན་གྱི་གང་ཟག་ཆོས་ཅན། ད་སེམས་རྒྱུད་ལྡན་གྱི་གང་ཟག་ཆོས་ཅན། སེམས་ཅན་ཡིན་པས་ཁྱབ་པ་མིན་པར་ཐལ། དེ་ནས་ཁྱོད་རང་ལུགས་ལ་རེད། ཁྱོད་རང་ལུགས་ལ་སེམས་ཅན་ཡིན་པས་ཁྱབ་པ་མིན་པར་ཐལ། སེམས་རྒྱུད་ལྡན་གྱི་གང་ཟག་ཁྱོད་དང་སངས་རྒྱས་འཕགས་པའི་གཞི་མཐུན་ཡོད་པའི་ཕྱིར་ཏེ་ཤཱཀྱ་ཐུབ་པ་དེ་དེ་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲས་འགྲོ་གི་རེད་ཟེར། ད་རང་ལུགས་ལ་དྲན་པ་ཉེར་བཞག་གི་མཚན་ཉིད་ག་འདྲ་ཞིག་ཡིན་པ་ཟེར་ན། མཚན་ཉིད་གཉིས་པ་དེ་གི་མཇུག་ལ། རིགས་སུ་གནས་པ་ཟེར་སྦྱར་བཞག་པ་ཡིན་ན་ཏག་ཏག་འགྲོ་གི་རེད་ཟེར། ད་མཚན་ཉིད་གཉིས་པ་དེ་99%ཙམ་ཅིག་འགྲིག་སོང་བ་རེད། རིགས་སུ་གནས་པ་ཟེར་ཏེ་སྦྱར་ན་ཨ་ནི་རྟགས་གསལ་དེ་ཡོང་གི་ཡོད་མ་རེད། སྒོམ་ལམ་པ་ཟེར་ཏེ་ཡོང་གི་ཡོད་མ་རེད། ཨ་ནི་རང་ལུགས་ལ་དེ་ནས་ད་ལྟ་དེ་འདི་ཆགས་འགྲོ་གི་རེད་ཟེར་དགོས་རེད། ད་ནི་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པ་ཞེས་པའི་མཚན་ཉིད་ཕྱིན་པ་དེའི་མཇུག་ལ་ཨ་ནི་ད་ལྟ་དེ་ག་སོ་རེད། དེ་ནས་དཔྱོད་པར་བྱེད་མཁན་དེའི་རིགས་སུ་གནས་པའི་ཟེར། དཔྱོད་པར་བྱེད་པ་དེའི་རིགས་སུ་གནས་པའི་རང་ལུགས་ལ་མཚན་ཉིད་ཕྱི་མ། དེ་ནས་དམིགས་པ་ལུས་སོགས་ལ་དམིགས་ནས་རྣམ་པ་རང་སྤྱིའི་མཚན་ཉིད་སྒོ་ནས་ཡོངས་སུ་བརྟགས་ཏེ་དཔྱོད་པར་བྱེད་པ་དེའི་རིགས་སུ་གནས་པའི་དྲན་པ་ཤེས་རབ་མཚུངས་ལྡན་དང་བཅས་པ་ལབ་ན་དེ་མཚན་ཉིད་རྣམ་དག་ཆགས་ཀྱི་ཡོད་ཟེར་བ་རེད། འོ་དེ་རེད། འདི་གི་དྲན་པ་ཉེར་བཞག་གི་མཚན་ཉིད་བཤད་སོང་བ་རེད། ད་དེ་ནས་དེའི་འོག་ཏུ་ཞུགས་པ་ལ་ཞེས་པའི་སྐབས་སུ་ཡང་དག་སྤོང་བའི་མཚན་ཉིད་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་ཨ་ནི་བརྩོན་འགྲུས་མཚུངས་ལྡན་དང་བཅས་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱི་མངོན་པར་རྟོགས་པས་བསྡུས་པ་ཟེར་བ་རེད། ད་འདི་རེད། འདི་ཡང་ད་ལྟ་དེ་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ཞུགས་སོང་བ་རེད། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཡང་དག་སྤོང་བ་ལ་འདི་མཚན་ཉིད་དེ་མ་ཁྱབ་པའི་སྐྱོན་ཞུགས་སོང་བ་རེད། དེ་ནས་དགེ་སྡིག་བླང་དོར་ཚུལ་བཞིན་དུ་བྱེད་པ་ཟེར་གྱི་དེ་རེད། ད་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་མཚུངས་ལྡན་བཅས་པ་གང་ཞིག་ཟེར་དུས། ད་ནི་དགེ་བ་དེ། དེ་ནས་ཚུར་དགེ་བ་ཉམས་ལེན་ཚུལ་བཞིན་དུ་བྱེད། སྡིག་པ་ལ་དེ་ནས་སྡིག་པ་སྤོང་སྟངས་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་ཟེར་བ་རེད། ད་སྤྱིར་བཏང་ན་ཡང་དག་སྤོང་བ་ཟེར་བརྩོན་འགྲུས་རེད་ཟེར་བ་རེད། བརྩོན་འགྲུས་དེ་ཡང་ག་འདྲ་རེད་ཟེར་ན། དགེ་བ་དེ་ཚུལ་བཞིན་དུ་ཉམས་སུ་བླང་། སྡིག་པ་དེ་ཚུལ་བཞིན་དུ་ཕར་སྤང་། དེ་འདྲའི་བྱེད་མཁན་གྱི་བརྩོན་འགྲུས་དང་། ཁོ་རང་གི་རོགས་པ་སེམས་སེམས་བྱུང་དང་བཅས་པ་ལ་མཚུངས་ལྡན་དང་བཅས་པ་ཟེར་བ་རེད། དེར་གང་ཞིག་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་མཚུངས་བྱེད་པ་གང་ཞིག་དེ་འདྲའི་ཡང་དག་སྤོང་བ་དེ་ཡོད་ས། ཚོགས་ལམ་འབྲིང་པོ་ཡན་ཆད་ནས། ཚོགས་ལམ་འབྲིང་པོ་ནས་བཟུང་ནས་རྫོགས་པའི་སངས་རྒྱས་བར་གྱི་མངོན་པར་རྟོགས་པས་བསྡུས་པ་ཟེར་ན། དེ་མངོན་པར་རྟོགས་པས་བསྡུས་པ་ཟེར་ན་ཡོན་ཏན་མཁྱེན་པ་རེད། ཨ་ནི་ཚོགས་ལམ་འབྲིང་པོ་ཡན་ཆད་ནས་རྫོགས་པའི་སངས་རྒྱས་བར་གྱི་མཁྱེན་པ་དེ་ལ་ཨ་ནི་ཡང་དག་སྤོང་བ་ཟེར་གྱི་རེད་ཟེར་གྱི་རེད། ད་འདི་ལ་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། ག་རེ་ཟེར་ན། དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་དེ་གིས་མི་དགེ་བ་ཚུལ་བཞིན་དུ་སྤོང་གི་མ་རེད། འདི་ལ་ཁོས་གི་ཟེར་དུས་ཡང་དག་སྤོང་བ་ཡིན་ན། དེ་ནས་ད་ལྟ་མི་དགེ་བ་ཚུལ་བཞིན་དུ་སྤོང་། ད་ལྟ་དགེ་བ་ཚུལ་བཞིན་དུ་ཉམས་སུ་བླང་བ། དེ་འདྲའི་བྱེད་པ་ལ་དགོས་རེད་བསམ་པ་རེད། ས་བཅད་ས་མཚམས་དེ་འགྲིག་ཡོད་རེད། ཡང་དག་སྤོང་བ་དེ་འགོ་བཙུགས་ས་ཚོགས་ལམ་འབྲིང་པོ་ནས་འགོ་བཙུགས་ནས་ཡང་མཐའ་དང་མ་མཐའ་དེ་རེད། ཡང་མཐའ་རྫོགས་པའི་སངས་རྒྱས་བར་དུ་ཡོད་པ་འདི་ལ་རྙོག་དྲ་མེད་པ་རེད་དེ། མཚན་ཉིད་ཀྱི་ཟུར་དང་པོ། ཡང་དག་སྤོང་བ་ཡིན་ན་ད་ལྟ་མི་དགེ་བ་ཚུལ་བཞིན་དུ་སྤོང་མཁན་ཡིན་པ། དགེ་བ་ཚུལ་བཞིན་དུ་ཉམས་སུ་ལེན་མཁན་ཡིན་པ་བརྩོན་འགྲུས་དེ་སྟེང་དུ་ཕྱིན་པ་རེད། འདི་ལ་ཁྱབ་པ་ཡོད་མ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཡང་དག་སྤོང་བ་དེ། དེ་ནི་ཡང་དག་མི་དགེ་བ་དེ་ནི་ཡང་དག་པ་སྤོང་བ་རེད་དེ། མི་དགེ་བ་ད་ལྟ་སྤོང་བཞིན་པ་མ་རེད། དེ་ནི་དགེ་བ་ཚུར་སྒྲུབ་ཀྱི་ཡོད་རེད་དེ། དགེ་བ་ཚུལ་བཞིན་སྒྲུབ་པ་ད་ལྟ་མ་རེད་དེ། མ་ཁྱབ་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་གང་ཞིག་ཤེས་རབ་མཚུངས་ལྡན་བྱེད་པ་ཟེར་བ་རེད། ད་འདི་གཅིག་པ་འདྲ་བ་རེད། མཁས་པ་ཁ་ཅིག་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པ་ཟེར་དུས། དེ་ནས་དགེ་བ་ལ་ཉམས་ལེན་ཚུལ་བཞིན་དུ་བྱེད། སྡིག་པ་དེ་ཕར་ཚུལ་བཞིན་དུ་སྤོང་བར་བྱེད་པའི་བརྩོན་འགྲུས་གང་ཞིག་གྲོགས་ཤེས་རབ་མཚུངས་ལྡན་དུ་བྱེད་པ་དེ་ཡང་དག་སྤོང་བ་ཡིན་ཟེར་གྱི་འདུག་ཟེར་བ་རེད། འདི་ལ་ཡང་མ་ཁྱབ་པའི་སྐྱོན་ཤོར་རེད། ད་དང་པོ་རེད་བ། དེ་ནི་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་མཚུངས་ལྡན་བྱེད་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱི་མངོན་པར་རྟོགས་པས་བསྡུས་པ་ཟེར་མཁན་དེ་ལ། དེ་ནི་ཡིན། མཚན་ཉིད་དེ་ལ་སྐྱོན་ཡོད་རེད་དེ། ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ཁ་ཅིག་གི་རྟགས་གསལ་བཏང་སྟངས་རེད། ཁ་ཅིག་གི་རྟགས་གསལ་བཏང་སྟངས་དེ། ད་འདི་ལ་མཚན་ཉིད་འདི་ལ་རང་ལུགས་ཀྱི་རྟགས་གསལ་བཏང་གི་ཡོད་རེད། དེ་ལ་མཁས་པ་ཁ་ཅིག་གི་རྟགས་གསལ་བཏང་། ཁ་ཅིག་འདི་འདྲ་བཏང་གི་འདུག་ཟེར། མཁས་པ་ཁ་ཅིག་གིས། འོ་ན་ཤཱཀྱ་ཐུབ་པའི་ཡང་དག་སྤོང་བ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད་ཀྱི་སྔ་ཟུར། དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་མཚུངས་ལྡན་དུ་བྱེད་པ་གང་ཞིག་ཟེར་ཡིན་པར་ཐལ། ཆོས་ཅན། དེ་མཚོན་བྱ་ཡང་དག་སྤོང་བ་ཡིན་པ་དེའི་ཕྱིར། འདོད་ན་ཟེར་དུས། ཨ་ནི་དེ་རེད་བ། ག་སོ་རེད། མཚན་ཉིད་ཀྱི་སྔ་ཟུར་ཡོད་པ་དེར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་འཇགས་བཞག་ནས། དེ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཀྱང་ཡང་དག་སྤོང་བ་ཆོས་ཅན། མི་དགེ་བ་དོར་བར་བྱེད་པ་ཡིན་པར་ཐལ་ཟེར་བ་རེད། ད་མི་དགེ་བའི་ཟེར་མ་རེད། འབྲེལ་སྒྲ་དེ་མ་དག་པ་རེད། མི་དགེ་བ་དོར་བར་བྱེད་པ་ཡིན་པར་ཐལ་ཟེར་དུས། དེ་ནི་ད་མི་དགེ་བ་ཚུལ་བཞིན་དུ་སྤོང་བར་བྱེད་པར་ཐལ་ཟེར་བའི་དོན་དག་རེད། ཨ་ནི་འདོད་ན་ཤཱཀྱ་ཐུབ་པས་ཀྱང་ཡང་དག་སྤོང་བ་ཆོས་ཅན། མི་དགེ་བ་དོར་བར་བྱེད་པ་ཡིན་པར་ཐལ་ཟེར་ན། མི་དགེ་བ་ཚུལ་བཞིན་དུ་སྤོང་བར་བྱེད་པ་ཡིན་པར་ཐལ། ཨ་ནི་མཚན་ཉིད། དེ་ནས་འདིར་བ་ག་སོ་ར། མཚན་ཉིད་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་མཚུངས་ལྡན་བྱེད་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱིས་བསྡུས་པའི་མངོན་པར་རྟོགས་པ་ཟེར་མཁན་དེ་ཡོད་པར་འདོད་པ་དེའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས། ཨ་ནི་མི་དགེ་བ་དོར་བར་བྱེད་པ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཆོས་ཅན་རང་འཇགས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཡང་དག་སྤོང་བ་ཆོས་ཅན། མི་དགེ་བ་དོར་བར་བྱེད་པ་དེ་མིན་པར་ཐལ། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཡང་དག་སྤོང་བ་དེས་མི་དགེ་བ་དེ་ཟད་པར་སྤངས་པའི་ཕྱིར་ཟེར་ན། དེ་འདྲ་གི་ཡིན་དུས་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་འདུག་ཟེར་ནས་མཁས་པ་ཁ་ཅིག་གིས་བཤད་ཀྱི་ཡོད་རེད། རྩ་བའི་མཚན་ཉིད་དེ་ལ་དེ་རེད་ག་སོ་རེད། དེ་ནས་རྩ་བའི་མཚན་ཉིད་དེ་ལ་དེ་ནི་ག་སོ་རེད། མ་ཁྱབ་པའི་སྐྱོན་ཡོད་རེད། རྩ་བའི་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་རྟགས་གསལ་བཏང་སྟངས་འགྲིག་གི་མ་རེད་ཟེར། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་དེ་ཡང་དག་སྤོང་བ་དེ་མི་དགེ་བ་དོར་བ་རེད། མི་དགེ་བ་དོར་བ་རེད་དེ། མི་དགེ་བ་ད་ལྟར་དོར་དགོས་མ་རེད་ཟེར་བ་རེད། ད་དེ་རེད། བྱས་ཙང་ཁོས་འདི་རེད་རྟགས་གསལ་བཏང་བ་རེད། དེ་ན་འདི་ལ་ང་འདི་རྟགས་གསལ་བཏང་སྟངས་འགྲིག་དང་མ་འགྲིག་ཟེར་ན། འདི་འགྲིག་ཡོད་མ་རེད་ཟེར་བ་རེད། ང་རང་ཚོ་གིས། ད་ཁ་ཅིག་གིས་མཚན་ཉིད་ནོར་བ་ཅིག་བཞག་པ་རེད། དེ་ལ་ཁ་ཅིག་གིས་སྐྱོན་བརྗོད་ནོར་བ་ཅིག་བྱས་པ་རེད། སྐྱོན་བརྗོད་ནོར་བ་དེ་འགྲིག་མི་འདུག་ཟེར་ནས་ང་རང་ཚོ་ཤེས་དགོས། དེ་མིན་གྱི་ཤཱཀྱ་ཐུབ་པའི་རྒྱུད་ཀྱི་མི་དགེ་བ་ཟེར་འདི་ང་རང་ཚོ་གི་སྐྱོན། འོ་ན་ཤཱཀྱ་ཐུབ་པའི་རྒྱུད་ཀྱི་མི་དགེ་བ་སྐྱེས་པ་ཡང་དག་པར་སྤོང་བ་ཡང་དག་སྤོང་བ་འདི་ཡོད་རེད། ཤཱཀྱ་ཐུབ་པའི་རྒྱུད་ལ་ཡང་དག་སྤོང་བ་ཡོད་པ་ཡིན་དུས། ཡང་དག་སྤོང་བ་ཟེར་ན་མི་དགེ་བ་མ་སྐྱེས་པ་མི་སྐྱེད། སྐྱེས་པ་སྤོང་། དགེ་བ་མ་སྐྱེས་པ་སྐྱེད། སྐྱེས་པ་གོང་འཕེལ་གཏོང་བ་ལ་ཟེར་གྱི་ཡོད་རེད་བ། ད་ཡིན་དུས་ཤཱཀྱ་ཐུབ་པའི་རྒྱུད་མི་དགེ་བ་སྐྱེས་པ་ཡང་དག་པར་སྤོང་བ་ཡང་། མི་དགེ་བ་སྐྱེས་པ་ཡང་དག་པར་སྤོང་བའི་ཡང་དག་སྤོང་བ་ཆོས་ཅན། ཁྱོད་དེ་ནི་མི་དགེ་བ་སྐྱེས་པ་ད་ལྟ་སྤོང་བར་བྱེད་པར་ཐལ། དེ་ནི་ཤཱཀྱ་ཐུབ་པའི་རྒྱུད་ཀྱི་མི་དགེ་བ་སྐྱེས་པ་སྤོང་བའི་ཡང་དག་སྤོང་བ་ཡིན་པའི་ཕྱིར། རྟགས་ཁྱབ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། འདོད་ན་ཟེར་དུས་མི་དགེ་བ་སྐྱེས་པ་སྤོང་བར་བྱེད་པར་ཐལ་བ་འདོད་དོ་ཟེར་བ་ན། ཤཱཀྱ་ཐུབ་པའི་རྒྱུད་ཀྱི་མི་དགེ་བ་སྐྱེས་པ་ཡང་དག་པར་སྤོང་བ་ཡང་དག་སྤོང་བ་ཆོས་ཅན། མི་དགེ་བ་སྐྱེས་པ་ད་ལྟར་སྤོང་བར་བྱེད་པ་དེ་མིན་པར་ཐལ། ཤཱཀྱ་ཐུབ་པའི་རྒྱུད་ཀྱི་ཡང་དག་སྤོང་བ་དེ། ཤཱཀྱ་ཐུབ་པ་དེ་མི་དགེ་བ་ཆ་ཚང་སྤངས་ཟིན་པའི་གང་ཟག་ཡིན་པའི་ཕྱིར་རྟགས་ཁྱབ་ཁས་ཟེར་བ་རེད། འདི་འདྲའི་སྐྱོན་བརྗོད་ཁྱེད་རང་ལ་འཇུག་གི་རེད་ཟེར་བ་རེད། ད་རང་ལུགས་མཚན་ཉིད་དེ་ལའང་། མཚན་ཉིད་དེའང་ཟེར་ན། རང་ལུགས་ཀྱི་མཚན་ཉིད་སྔ་མ་དེ་ལ། མཚན་ཉིད་སྔ་མ་དེ་རང་ལུགས་སྐྱོན་བརྗོད་རེད། ད་དེ་ནི་ད་ཁ་ཅིག་གིས་མཚན་ཉིད་ནོར་བ་ཅིག་བཞག་པ་རེད་བ། དེ་ལ་ཁ་ཅིག་གིས་སྐྱོན་བརྗོད་ནོར་བ་ཅིག་བྱས་པ་རེད། སྐྱོན་བརྗོད་བྱེད་སྟངས་དང་འགྲིག་མི་འདུག་ཟེར་ད་ལྟ་ང་ཚོས་བཤད་པ་རེད། ད་ཁ་ཅིག་གི་མཚན་ཉིད་ནོར་བ་དེ་ལ་ང་རང་ཚོས་སྐྱོན་བརྗོད་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། འདི་རེད། མཚན་ཉིད་སྔ་མ་དེའང་མི་འཐད་དེ་ཟེར་ན། ད་ལྟ་དེ་ཡང་དག་སྤོང་བ་གི་མཚན་ཉིད། དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་མཚུངས་ལྡན་དུ་བྱེད་པ་གང་ཞིག་ཚོགས་ལམ་འབྲིང་པོ་ཡན་ཆད་ཀྱི་མངོན་པར་རྟོགས་པས་བསྡུས་པ་ཟེར་བའི་ཨ་ནི་མཚན་ཉིད་སྔ་མ་དེའང་མི་འཐད་དེ་ཟེར། དེའང་འགྲིག་མི་འདུག་ཟེར། ད་དེ་སྐྱོན་བརྗོད་དེ་ང་རང་ཚོ་བྱེད་དགོས་རེད། ག་རེ་རེད་ཟེར་ན། དེ་མི་འཐད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལ་དེ་མི་འདུག་ཟེར་བ་རེད། ད་མ་ཁྱབ་པའི་སྐྱོན་ཅིག་འདུག་ཟེར་བ་རེད། ག་རེ་རེད་ཟེར་ན། ཚོགས་ལམ་འབྲིང་པོའི་རྒྱུད་ཀྱི་མི་དགེ་བ་སྐྱེས་པ་སྤོང་བའི་ཡང་དག་སྤོང་བའི་སྟེང་དུ་དེ་ནི་འགྲིག་གི་མི་འདུག་ཟེར་བ་རེད། བྱས་ཙང་མི་འཐད་དེ། ཚོགས་ལམ་འབྲིང་པོའི་རྒྱུད་ཀྱི་མི་དགེ་བ་སྐྱེས་པ་སྤོང་བའི་ཡང་དག་སྤོང་བ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད་ཀྱི་སྔ་ཟུར། དེར་སྔ་ཟུར་དེ་རེད་བ། དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་མཚུངས་ལྡན་དང་བཅས་པ་གང་ཞིག་ཟེར་མཁན་དེ་ཡོད་པར་ཐལ། ཆོས་ཅན། དེ་མཚོན་བྱ་ཡང་དག་སྤོང་བ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་མཚན་ཉིད་ཀྱི་སྔ་ཟུར་དེར་ཐལ་ཟེར་བ། འདོད་ན་ཟེར་བ་རེད། མདོར་ན་མཚན་ཉིད་ཀྱི་སྔ་ཟུར། དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་མཚུངས་ལྡན་དང་བཅས་པ་གང་ཞིག་ཟེར་བ་དེ་ཡོད་པར་འདོད་དོ་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ། འོ་ན་དེ་ནི་མི་དགེ་བ་སྐྱེས་པ་འདོར་བ་སྟེ། འདོར་བ་ཟེར་སྤོང་བ་རེད། མི་དགེ་བ་སྐྱེས་པ་འདོར་བ་རེད། ད་མི་དགེ་བ་སྐྱེས་པ་འདོར་བའམ་སྤོང་བར་བྱེད་པ་ཡིན་ན། དེ་ནི་དགེ་སྡིག་གཉིས་ཀ་ལ་བླང་དོར་ཚུལ་བཞིན་དུ་བྱེད་པ་དེ་ཡིན་དགོས་པར་ཐལ། དེ་ནི་ཆོས་ཅན། དེ་ལ་མཚན་ཉིད་དེ་ཡོད་པར་འདོད་པ་དེའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་མི་དགེ་བ་སྐྱེས་པ་འདོར་བར་བྱེད་པ་ཡིན་ན་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པ་ཡིན་དགོས་པར་ཐལ། འདོད་དོ་ཟེར་བ་ཡིན་ན་དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། དེ་ག་རེ་ཟེར་ན་མི་དགེ་བ་སྐྱེས་པ་སྤོང་བའི་ཡང་དག་སྤོང་བ་ཡིན་ན། མི་དགེ་བ་སྐྱེས་པ་སྤོང་བའི་ཡང་དག་སྤོང་བ་དེ་དང་དགེ་བ་མ་སྐྱེས་པ་སྐྱེད་པའི་ཡང་དག་སྤོང་བ་གཉིས་ཀ་ཡིན་པའི་གཞི་མཐུན་ཡིན་དགོས་པར་ཐལ། ཨ་ནི་ད་ལྟ་དེ། མི་དགེ་བ་སྐྱེས་པ་འདོར་བར་བྱེད་པ་ནི་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་དགོས་པར་འདོད་པ་དེའི་ཕྱིར་ཟེར། འདོད་ན་ཟེར་དུས་དེ་ནི་མི་དགེ་བ་སྐྱེས་པ་སྤོང་བ་ཡང་དག་སྤོང་བ་ཡིན་ན། མི་དགེ་བ་སྐྱེས་པ་སྤོང་བའི་ཡང་དག་སྤོང་བ་དེ་དང་དགེ་བ་མ་སྐྱེས་པ་སྐྱེད་པ་ཡང་དག་སྤོང་བ་དེ་གཉིས་ཀ་ཡིན་དགོས། གཉིས་པ་གཞི་མཐུན་ཡིན་དགོས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། འོ་ན་ཚོགས་ལམ་འབྲིང་པོའི་རྒྱུད་ཀྱི་ཡང་དག་སྤོང་བ་བཞི་པོ་ཆོས་ཅན། ཁྱོད་ཕན་ཚུན་མི་འགལ་བ་ཡིན་པར་ཐལ། རྩ་བའི་ཐལ་འགྱུར་དེ་ནི་མི་དགེ་བ་སྐྱེས་པ་ཡང་དག་སྤོང་བ་ཡིན་ན། མི་དགེ་བ་སྐྱེས་པ་ཡང་དག་སྤོང་བ་དེ་དང་དགེ་བ་མ་སྐྱེས་པ་སྐྱེད་པ་ཡང་དག་སྤོང་བ་གཉིས་ཀ་གཞི་མཐུན་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་རེད། དེ་ཡིན་དུས་དེ་འདོད་ལན་སྤྲད་ཐུབ་ཀྱི་མ་རེད། ནམ་རྒྱུན་ཡང་དག་སྤོང་བ་ཚོགས་ལམ་འབྲིང་པོའི་རྒྱུད་ཀྱི་ཡང་དག་སྤོང་བ་བཞི་ལྟ་བུ་དེ་ཕན་ཚུན་འགལ་བ་རེད། དེ་བ་རེད། ད་ཁྱོད་རང་ལྟར་བྱས་པ་ན་གཅིག་པ་ཆགས་འགྲོ་གི་འདུག་ཟེར་བ་རེད། ད་དེ་ནས་མཚན་ཉིད་གཉིས་པ་དེ་རེད། མཚན་ཉིད་གཉིས་པ་དེ་རེད་བ། ཡང་དག་སྤོང་བ་བཞིའི་མཚན་གཉིས་པ་བཞག་མཁན་དེ་དེ་རེད། ག་སོ་རེད། ཁོ་གིས་ད་ལྟ་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་གང་ཞིག་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་མཁན་དེ་ལ་ཟེར་བ་རེད། འདི་ལ་ཡང་དེ་ནི་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་མ་ཁྱབ་པ་ཀྱི་ཆོས་ཅན་སྟེང་དུ་མ་ཁྱབ་པ་རེད། ག་རེ་ཟེར་ན་ཁོ་གིས་ཟེར་དུས་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་གང་ཞིག་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་མཁན་དེ་ཡོད་རེད། འདིའི་མཚན་ཉིད་དེ་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། དཔེར་ན། ཚོགས་ལམ་འབྲིང་པོའི་རྒྱུད་ཀྱི་དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་མཚུངས་ལྡན་དང་བཅས་པའི་ཤེས་རབ་ཆོས་ཅན། ད་འདི་སྐབས་ལ། འདི་ལ་མ་ཁྱབ་པའི་སྐྱོན་ག་རེ་བྱས་སོང་རེད་ཟེར་དུས་ག་ལ། དེ་ནས་ཤེས་རབ་དེ། འདི་དེ་ག་སོང་རེད། ཤེས་རབ་དེ་ཡང་དག་སྤོང་བ་རེད་དེ་ཡོད་རེད། ཤེས་རབ་དེ་ཡང་དག་སྤོང་བ་རེད་དེ། ཤེས་རབ་དེ་ལ་དེ་ནས་མཚུངས་ལྡན་ཡོད་མ་རེད། ཤེས་རབ་དེ་ལ་མཚུངས་ལྡན་ཡོད་མ་རེད། ཤེས་རབ་དེ་ལ་ཤེས་རབ་གཅིག་པུ་རེད་དེ་ཡོད་རེད། ག་རེ། འདི་ག་ལ། ཤེས་རབ་མཚུངས་ལྡན་དང་བཅས་པ་ལབ་པའི་ཤེས་རབ་དེའང་ཡང་དག་སྤོང་བ་རེད་ལ། དེ་ནས་ག་སོ་རེད། མཚུངས་ལྡན་སེམས་སེམས་བྱུང་གཞན་དག་ཡང་དག་སྤོང་བ་རེད་དེ་བ་རེད། ད་ཁོ་གི་ཡང་དག་སྤོང་བ་ཡིན་ན་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པས་ཁྱབ་པ་ཁས་བླངས་སོང་རེད། དེ་ཁྱབ་པ་མེད་པ་ཅིག་ཡོང་རེད། ཤེས་རབ་དེ་སྤྱིར་བཏང་ན་ཡང་དག་སྤོང་བ་དེ་ལ་ཤེས་རབ་མཚུངས་ལྡན་དང་བཅས་པ་ཡོད་རེད་དེ། ཤེས་རབ་དེའང་ཡང་དག་སྤོང་བ་རེད། མཚུངས་ལྡན་དེའང་ཡང་དག་སྤོང་བ་རེད། ཁོ་གིས་ད་ཡང་དག་སྤོང་བ་ཡིན་ནས་བཟུང་ནས་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པས་ཁྱབ་ཁས་བླངས་པར་མཚན་ཉིད་ལ་ག་རེ་ཟེར། དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་གང་ཡིན་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་འགྲོ་བ་ད་དེ་རེད། ད་དེ་ལ་ཚོགས་ལམ་འབྲིང་པོའི་རྒྱུད་ཀྱི་དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་བརྩོན་འགྲུས་དང་མཚུངས་པར་ལྡན་པའི་ཤེས་རབ་དེ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད། དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་གང་ཞིག་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན། དེ་མཚོན་བྱ་ཡང་དག་སྤོང་བ་ཡིན་པ་དེའི་ཕྱིར་ཏེ། དེ་ནི་རང་གི་གྲོགས། རང་གི་གྲོགས་ཟེར་ན་ཤེས་རབ་རང་གི་གྲོགས་ཡང་དག་སྤོང་བའི་ངོ་བོར་གྱུར་པའི་བརྩོན་འགྲུས་དང་མཚུངས་པར་ལྡན་པའི་ཤེས་རབ་ཁོ་ཡིན་པའི་ཕྱིར་ཟེར། རྩ་བར་འདོད་མི་ནུས་ཏེ། རྩ་བར་དེ་ནི་མཚན་ཉིད་དགེ་སྡིག་ལ་བླང་དོར་ཚུལ་བཞིན་དུ་བྱེད་པའི་བརྩོན་འགྲུས་གང་ཞིག་ཤེས་རབ་མཚུངས་ལྡན་དང་བཅས་པ་ཟེར་མཁན་དེ་ཡིན་པར་འདོད་མི་ནུས་ཏེ། ཆོས་ཅན། དེ་སློབ་པའི་རྒྱུད་ཀྱི་ཤེས་རབ་ཡིན་པའི་ཕྱིར་ཏེ། སློབ་པའི་རྒྱུད་དེ་ཤེས་རབ་གཅིག་པུ་ཡིན་པའི་ཕྱིར་ཏེ། ཁོ་གྲོགས་མེད་པ་གཅིག་པུ་ཤེས་པའི་སྐབས་ཡིན་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་གི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་དེ་ནས་རྫུ་འཕྲུལ་གྱི་རྐང་པའི་མཚན། བརྩོན་འགྲུས་དང་ལྡན་པ་ནི་ཞེས་པའི་སྐབས་སུ་རྫུ་འཕྲུལ་གྱི་རྐང་པའི་མཚན་ཉིད་བཞག་པ་ལ་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། རྫུ་འཕྲུལ་གྱི་རྐང་པ་ཟེར་ཅི་ལྟར་ན། རྫུ་འཕྲུལ་གྱི་རྐང་པ་ཟེར། རྫུ་འཕྲུལ་ཟེར་ན་རྫུ་འཕྲུལ་རང་ནམ་རྒྱུན་སྟོན་ཡ་དེ། རྐང་པ་ཟེར་ན་རྒྱུ་རེད། རྫུ་འཕྲུལ་གྱི་རྒྱུ་ཏིང་ངེ་འཛིན་དེ་ལ་དེ་ནི་རྫུ་འཕྲུལ་གྱི་རྐང་པ་ཟེར་དགོས་རེད། ད་དེའི་མཚན་ཉིད་བཤད་དགོས་རེད། གང་ཡིན། རྫུ་འཕྲུལ་གྱི་བྱ་བ་ལ་དམིགས་ནས་ཟེར། ད་རྫུ་འཕྲུལ་གྱི་བྱ་བ། རྫུ་འཕྲུལ་གྱི་བྱ་བ་ཟེར་ན་རྫུ་འཕྲུལ་གྱི་རྒྱུ་ལ་དམིགས་ནས། ཡང་ན་རྫུ་འཕྲུལ་གྱི་རྒྱུ་རེད་དེ་རེད། དེ་ནི་རྫུ་འཕྲུལ་ལ་དམིགས་ནས་ལབ་ནའི་འགྲིག་གི། རྫུ་འཕྲུལ་གྱི་བྱ་བ་ཟེར་ན་རྫུ་འཕྲུལ་ལབ་ནའི་འགྲིག་གི་བ་རེད། མདོར་ན། རྫུ་འཕྲུལ་གྱི་བྱ་བ་སྟེ་རྫུ་འཕྲུལ་གྱི་རྒྱུ་ལྟ་བུ་ལ་དམིགས་ནས་ཉེས་པ་ལྔ་ཕར་སྤངས་པའི། ཉེས་པ་ལྔ་འདི་རེད་བ། ནམ་རྒྱུན་ང་ཚོ་དེ་རེད། ཏིང་ངེ་འཛིན་ནི་བསྒོམ་པ་ལ་མི་སྤྲོ་བའི་ལེ་ལོ། ཏིང་ངེ་འཛིན་བསྒོམ་པའི་གདམས་ངག་བརྗེད་པ་གཉིས། ད་ལེ་ལོ་དང་བརྗེད་པ་གཉིས། དེ་ནས་བྱིང་བ་དང་རྒོད་པ་ཟེར་ཏེ་གཅིག་ཏུ་བརྩི་དགོས་རེད། དེ་ནས་མར་སེམས་ཞེ་པོ་ཅིག་མར་དེ་ནས་ནག་ཁུང་འདྲ་བོ་ཆགས་སོང་བ། སེམས་ག་ས་ག་ལ་འཁྱམས་བྱུང་བའི་རྒོད་པ་དེར་བྱིང་རྒོད་རེད། ད་དེ་འདྲའི་གི་ད་སྒོམ་བརྒྱབ་ཡོང་དུས་སྒང་ལ་སྐྱོན་ལྔ་ཡོད་རེད། ད་ཏིང་ངེ་འཛིན་གྱི་ཞི་གནས་ཀྱི་བར་ཆད་འདྲ་བོ་ལྔ་བྱེད་ཀྱི་རེད་བ། ཞི་གནས་སྒོམ་སྙིང་མ་བྲོད་པའི་ལེ་ལོ། ཞི་གནས་ཀྱི་སྒོམ་སྟངས་ཀྱི་གདམས་ངག་དེ་བརྗེད་སོང་བ། ཨ་ནི་སེམས་བྱིང་རྒོད་ཟེར་ཏེ་མར་སེམས་ངས་འཇོན་ས་མ་རེད་སེམས་པ་ལྟ་བུ། སེམས་དེ་མར་ཞེ་པོ་ཅིག་མར་དེ་ནི་གཉའ་འདྲ་མར་བཅག་པ་ལྟ་བུ། ང་ཞེ་པོ་འཇོན་པོ་ཡིན་སེམས་པ། སེམས་ག་ས་ག་ལ་འཁྱམས་བཅུག་པ་ལྟ་བུ་བྱིང་རྒོད་དེ་རེད། གསུམ་བྱས། དེ་ནི་སྐྱོན་བྱིང་རྒོད་སླེབས་ཡོང་དུས་སྐབས་ལ་དེའི་གི་ཁ་གཏད་ཀྱི་གཉེན་པོ་དེ་གྲ་སྒྲིག་མ་བྱས་པ། དེ་ལ་མངོན་དུ་མི་བྱེད་པ་ཟེར་གི་དེ་རེད། དེ་ནས་ཏིང་ངེ་འཛིན་ལ་བར་ཆད་བྱེད་མཁན་གྱི་སྐྱོན་རྩ་ནས་མེད་ན་ཡང་ཡང་གཉེན་པོ་གྲ་སྒྲིག་བྱེད་པ། དེ་ལ་འདུ་བྱེད་པ་ཟེར་གི་དེ། མདོར་ན་ལྔ་ཡོད་རེད། ཉེས་པ་ལྔ་ཟེར་ཏེ། ད་ཏིང་ངེ་འཛིན་གྱི་རྫུ་འཕྲུལ་གྱི་བྱ་བ་ཟེར་ན་རྫུ་འཕྲུལ་གྱི་རྒྱུ། ཏིང་ངེ་འཛིན་ལ་དམིགས་ནས་ཟེར་བ་རེད། མདོར་ན་རྫུ་འཕྲུལ་གྱི་བྱ་བ་དེ་རྫུ་འཕྲུལ་གྱི་རྒྱུ་ཏིང་ངེ་འཛིན་ལ་དམིགས་ནས། ཨ་ནི་ཏིང་ངེ་འཛིན་དེ་ལ་བར་ཆད་བྱེད་མཁན་ཉེས་པ་ལྔ་ཡོད་རེད། དཔེར་ན་ཏིང་ངེ་འཛིན་སྒོམ་སྙིང་མ་བྲོད་པའི་ལེ་ལོ། ཏིང་ངེ་འཛིན་སྒོམ་སྟངས་བརྗེད་པ། དེ་ནས་ཏིང་ངེ་འཛིན་ལ་བར་ཆད་བྱེད་པའི་སེམས་བྱིང་རྒོད། ཏིང་ངེ་འཛིན་ལ་བར་ཆད་བྱེད་མཁན་གྱི་སྐྱོན་བྱིང་རྒོད་སླེབས་ན་ཡང་གཉེན་པོ་གྲ་སྒྲིག་མི་བྱེད་པ། དེ་ནས་ཏིང་ངེ་འཛིན་ལ་བར་ཆད་བྱེད་པའི་སྐྱོན་བྱིང་རྒོད་ལྟ་བུ་མེད་ན་ཡང་གཉེན་པོ་གྲ་སྒྲིག་བྱེད་པ་ལྟ་བུ་དེ། ཉེས་པ་ལྔ་རེད། ད་ལེ་ལོ། བརྗེད་པ། བྱིང་རྒོད། འདུ་མི་བྱེད་པ་དང་འདུ་བྱེད་པ་དེ་ལྔ་ཡི་གཉེན་པོ། འདི་ལྔ་པོ་དེ་སྤོང་དགོས་རེད། འདི་ལྔ་སྤོང་བ་ལ། སྤོང་བའི་གཉེན་པོར་སྤོང་བ་བརྒྱད་བསྟེན་དགོས་རེད། ཁ་གཏད་བརྒྱད། དཔེར་ན་དེ་རེད་བ། དེ་ནས་འདི་བརྒྱད་དགོས་རེད། དད་པ། འདུན་པ། དེ་ནས་རྩོལ་བ། དྲན་པ། ཤེས་བཞིན། སེམས་པ། བཏང་སྙོམས་ཟེར་འདི་འདྲ་བརྒྱད་དགོས་ཀྱི་ཡོད་རེད། འདི་དགོས་ཀྱི་རེད་བ། བྱས་ཙང་དེ་རེད་བ། དཔེར་ན་ལེ་ལོའི་གཉེན་པོ་ལ། ད་ཏིང་ངེ་འཛིན་སྒོམ་སྙིང་མི་བྲོ་ལེ་ལོའི་གཉེན་པོ་ལ་དད་པ་དགོས་ཀྱི་རེད། འདུན་པ་དགོས་ཀྱི་རེད། རྩོལ་བ་དགོས་ཀྱི་རེད། ཡང་ན་ཤིན་སྦྱངས་དགོས་ཀྱི་རེད། བཞི་དགོས་ཀྱི་རེད་བ། ཨ་ནི་དང་པོ་དད་པ་ལ་བརྟེན་ནས་དོན་གཉེར་གྱི་འདུན་པ་བྱུང་། འདུན་པ་ལ་བརྟེན་ནས་དེ་ནི་ལེ་ལོ་སྤོང་བའི་རྩོལ་བ་བྱུང་། ལེ་ལོ་སྤོང་བའི་རྩོལ་བ་དེ་ལ་དེ་ནི་ལུས་སེམས་ལས་སུ་རུང་བའི་ཤིན་སྦྱངས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་སྤོང་བའི་འདུ་བྱེད་བརྒྱད་བསྟེན་དགོས་རེད་ཟེར་བ། བརྒྱད་ནང་ནས་ད་ལེ་ལོ་ལ་བཞི་བྱུང་བར་དད་པ། འདུན་པ། ཨ་ནི་རྩོལ་བ། ཤིན་སྦྱངས་བཅས་བཞི་བྱས། དེ་ནས་ད་བརྗེད་པའི་གཉེན་པོ་ལ་དྲན་པ། བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན། ཨ་ནི་འདུ་མི་བྱེད་པའི་གཉེན་པོ་ལ་སེམས་པ། འདུ་བྱེད་པའི་གཉེན་པོ་ལ་བཏང་སྙོམས་ཟེར་དགོས་རེད། དེ་འདྲའི་ད་གཉེན་པོ་འདུ་བྱེད་བརྒྱད་བསྒོམས་པའི་སེམས་རྩེ་གཅིག་གྲོགས་མཚུངས་འཛིན་དང་བཅས་པ་དེ་ཡང་རྫུ་འཕྲུལ་གྱི་རྐང་པ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་རེད། ཡང་ཁ་ཅིག་གིས་ཟེར་དུས་ཉེས་པ་ལྔ་ཡི་གཉེན་པོ། ད་ཉེས་པ་ལྔ་དེ་གོང་དུ་རེད་བ། དེ་ནི་ལེ་ལོ་ལ་སོགས་པའི་ཉེས་པ་ལྔ་ཡི་གཉེན་པོར་དད་པ་ལ་སོགས་པའི་དེ་ནི་སྤོང་བའི་འདུ་བྱེད་བརྒྱད་བསྟེན་པ་ལས་བྱུང་བའི་སེམས་གནས་པ་ལས་སུ་རུང་། སེམས་གནས་པ་ལས་རུང་དུ་བྱེད་པའི་ཏིང་ངེ་འཛིན། སེམས་དེ་ཏག་ཏག་ཁོ་རང་དེ་རང་གི་ས་ཆ་ལ་བསྡད་ཐུབ་མཁན་བཟོ་མཁན་གྱི་ཏིང་ངེ་འཛིན་གང་ཞིག་གྲོགས་ཤེས་རབ་མཚུངས་ལྡན་དང་བཅས་པ་དེ་ཡང་རྫུ་འཕྲུལ་གྱི་རྐང་པ་ཡིན་ཟེར་དགོས་རེད། གཉིས་པ་བཞག་དེ་ལྟར་གྱུར་པའི་ཟེར། དེ་ལྟར་གྱུར་པའི་ཟེར་དུས་ད་ཡང་དེ་ལྟར་གྱུར་པའི་ཟེར་དུས་གང་ན། ཨ་ནི་རྫུ་འཕྲུལ་གྱི་བྱ་བ་ལ་དམིགས་ནས་ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྒོམས་པའི་སེམས་པ། དེ་རེད་བ། དེ་ལྟར་གྱུར་པའི་ཟེར། དེ་ལྟར་གྱུར་པའི་ཟེར་འདི་རེད་ག་སོ། དེ་ལྟར་གྱུར་པའི་ཟེར། ཉེས་པ་ལྔ་ཡི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྟེན་པ་ལས། དེ་ལྟར་བྱུང་བའི་བསྟེན་པ་ལ། བསྟེན་པ་ལས་ད་ལྟར་དེ་ལྟར་གྱུར་པའི་ཟེར་དུས། དེ་ནས་ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྟན་པ་ལས། འབྲས་བུ་དེ་ལྟར་གྱུར་པའི་ཏིང་ངེ་འཛིན་མཚུངས་ལྡན་དུ་བྱེད་པ་གང་ཞིག་ཚོགས་ལམ་ཆེན་པོ་ཡན་ཆད་ཀྱི་མངོན་པར་རྟོགས་པ་དེ། ཨ་ནི་ཡང་རྫུ་འཕྲུལ་གྱི་རྐང་པ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་འདྲའི་གསུམ་བྱུང་བ་རེད། ད་གསུམ་བྱུང་བའི་ནང་དུས་ག་ལ། དེ་ནས་གསུམ་བྱུང་བར་གསུམ་ཆར་ལ་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། གསུམ་ཆར་ལ་མ་ཁྱབ་པའི་སྐྱོན་ཡོད་ཟེར་རྒྱུ་རེད། དེ་ནི་ན་དང་པོ་མཚན་ཉིད་དང་པོ་དེ་ལ་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན། རྫུ་འཕྲུལ་གྱི་བྱ་བ་ལ་དམིགས་ནས་ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྒོམས་པའི་སེམས་རྩེ་གཅིག་པ་མཚུངས་ལྡན་དུ་བྱེད་པ་ཟེར་མཁན་དེ་ལ། དེ་ནས་ཡང་སྐྱོན་ཤོར་སོང་བ་རེད། ག་རེ་ཟེར་ན། བསྒོམས་པ་ཟེར་དེ་སྐྱོན་ཤོར་སོང་བ་རེད། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་རྫུ་འཕྲུལ་གྱི་རྐང་པ་ཆོས་ཅན། ཁྱོད་རང་བཞག་པའི་མཚན་ཉིད། རྫུ་འཕྲུལ་གྱི་བྱ་བ་ལ་དམིགས་ནས་ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྒོམས་པའི་སེམས་པ། སེམས་རྩེ་གཅིག་པ་མཚུངས་ལྡན་བྱེད་པ་ཟེར་མཁན་ཡིན་པར་ཐལ། ཁོ་མཚོན་བྱ་རྫུ་འཕྲུལ་གྱི་རྐང་པ་དེ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན། དེ་ནས་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་རྫུ་འཕྲུལ་གྱི་རྐང་པ་ཆོས་ཅན། དེ་ནི་གཉེན་པོ། སྤོང་བའི་འདུ་བྱེད་བརྒྱད་སྒོམ་མཁན་གྱི་སེམས་ཡིན་པར་ཐལ། མཚན་ཉིད་དུ་ཡོད་པར་འདོད་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་འདུག་ཟེར་བ་རེད། ད་མཚན་ཉིད་གཉིས་པ་ལ། ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྟན་པ་ལས་བྱུང་བའི་སེམས་གནས་པ་ལས་སུ་རུང་བར་བྱེད་པའི་ཏིང་ངེ་འཛིན་གང་ཤེས་རབ་མཚུངས་ལྡན་བྱེད་པ་ཟེར་མཁན་དེ་ལ་ཡང་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ཆོས་ཅན་འདི་རེད། མ་ཁྱབ་ས་འདི་རེད། ཚོགས་ལམ་ཆེན་པོའི་རྒྱུད་ཀྱི་རྫུ་འཕྲུལ་རྐང་པའི་ངོ་བོར་གྱུར་པའི་ཏིང་ངེ་འཛིན་དང་མཚུངས་པར་ལྡན་པའི་ཤེས་རབ་ཆོས་ཅན་ཟེར། ད་འདི་ཤེས་རབ་གཅིག་པོ་དེ་རེད། ཤེས་རབ་གཅིག་པོའི་ཆོས་ཅན་ལ་འདི་ལ་མཚུངས་ལྡན་དུ་བྱེད་པ་ཟེར་མཁན་དེ་ཡོད་མ་རེད། བྱས་ཙང་མཚན་ཉིད་ཆོས་ཅན་ནི་ཁྱོད་ལ་ཁྱོད་རང་བཞག་པའི་མཚན་ཉིད་ཉེས་པ་ལྔའི་གཉེན་པོར་འདུ་བྱེད་བརྒྱད་བསྟན་པ་ལས་བྱུང་བའི་སེམས་གནས་པ་ལས་སུ་རུང་བྱེད་པའི་ཏིང་ངེ་འཛིན་གང་ཞིག་ཤེས་རབ་མཚུངས་ལྡན་དུ་བྱེད་པ་ཟེར་མཁན་ཡིན་པར་ཐལ། ཁོ་མཚོན་བྱ་རྫུ་འཕྲུལ་གྱི་རྐང་པ་ཡིན་པ་དེའི་ཕྱིར། ད་འདོད་ན་ཟེར་དུས་མཚན་ཉིད་དེར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི། ཚོགས་ལམ་ཆེན་པོའི་རྒྱུད་ཀྱི་རྫུ་འཕྲུལ་གྱི་རྐང་པའི་ངོ་བོར་གྱུར་པའི་ཏིང་ངེ་འཛིན་མཚུངས་ལྡན་དུ་བྱེད་པའི་ཤེས་རབ་ཆོས་ཅན། མཚུངས་པར་ལྡན་པའི་ཤེས་རབ་ཆོས་ཅན། མིན་པར་ཐལ་ཟེར་ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ཏག་ཏག་ཁོ་ན་ཡོད་པ་མིན་པར་ཐལ། ཁོ། དེ་ནས། བྱང་སེམས་སློབ་པའི་རྒྱུད་ཀྱི་བྱང་སེམས་སློབ་པའི་རྒྱུད་དེ་ཤེས་རབ་གཅིག་པོ་ཡིན་པའི་ཕྱིར་ན། ཨ་ནི་གྲོགས་མཚུངས་ལྡན་དུ་བྱེད་པ་ཟེར་མཁན་དེ་མེད་པའི་ཕྱིར་ཟེར་བ་རེད། ད་འདི་ཡང་གོང་དུ་འགྲོ་སྟངས་གཅིག་པ་རེད། འདི་གི་བསམ་བློ་གཏོང་སྟངས་འདྲ་པོ་དེ་ག་རེ་ཕྱིན་པ་རེད། མཚན་ཉིད་དང་པོ་དེ་ལ། ཤཱཀྱ་ཐུབ་པའི་རྒྱུད་ཀྱི་ཨ་ནི་རྫུ་འཕྲུལ་གྱི་རྐང་པའི་སྟེང་དུ་ཁྱབ་ཀྱི་མི་འདུག་ཤཱཀྱ་ཐུབ་པའི་རྫུ་འཕྲུལ་གྱི་རྐང་པ་དེ། གཉེན་པོ་སྤོང་བའི་འདུ་བྱེད་བརྒྱད་བསྒོམས་ཚར་བ་རེད། ཁྱོད་སྒོམ་བཞིན་པ་ལ་ལབ་འདུག་ཨང་ཟེར་དགོས་རེད། ད་ལྟ་འདི་གི་རྟགས་གསལ་ག་རེ་བཏང་དགོས་རེད་ཟེར་ན། ཁོ་གི་བསམ་བློའི་ནང་ལ། དེ་ནས་རྫུ་འཕྲུལ་གྱི་རྐང་པ་ཡིན་ན། གྲོགས་ཤེས་རབ། དེ་ག་ས་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བྱེད་པ་ཡིན་དགོས་པས་ཁྱབ་ཁས་བླངས་སོང་། དེ་འདྲས་མ་རེད། རེ་རེ་ནས་རྫུ་འཕྲུལ་གྱི་རྐང་པ་ཡིན་དུས་དེ་ནི་ཤེས་རབ་དེ་གཅིག་པུ་རེད་དེ་བ་དེ་ལ་ལབ་ཀྱི་ཡོད་རེད། ད་གསུམ་པ་ལ་ཟེར་དུས་གསུམ་པ་རེད་པ། དེ་ལྟར་གྱུར་པའི་ཏིང་ངེ་འཛིན་མཚུངས་ལྡན་དུ་བྱེད་པ་གང་ཞིག་ཚོགས་ལམ་ཆེན་པོ་ཡན་ཆད་ཀྱི་མངོན་པར་རྟོགས་པ་ཟེར་མཁན་དེ་ལ་ཟེར་དགོས་རེད། ཡང་དེ་རེད། མ་ཁྱབ་པའི་སྐྱོན། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་རྫུ་འཕྲུལ་རྐང་པ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ལྟར་གྱུར་པའི་ཏིང་ངེ་འཛིན་མཚུངས་ལྡན་དུ་བྱེད་པ་གང་ཞིག་ཚོགས་ལམ་ཆེན་པོ་ཡན་ཆད་ཀྱི་མངོན་པར་རྟོགས་པ་ཟེར་མཁན་དེ་ཡིན་པར་ཐལ། ཁོ་མཚོན་བྱ་རྫུ་འཕྲུལ་གྱི་རྐང་པ་ཡིན་པ་དེའི་ཕྱིར། འདོད་ན་ཟེར་ན་མཚན་ཉིད་དེ་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ད་དེ་ཡིན་འདོད་ཟེར་བ་ཡིན་ན། ཉེས་པ་ལྔའི་གཉེན་པོར་སྤོང་བའི་འདུ་བྱེད་བརྒྱད་བསྟན་པ་དེས། ཉེས་པ་ལྔའི་གཉེན་པོར། ད་དེ་ནི་ལེ་ལོ་ལ་སོགས་པའི་ཉེས་པ་ལྔའི་གཉེན་པོར། དེ་ནི་སྤོང་བའི་འདུ་བྱེད་དཔེར་ན། དེ་ནས་ག་སོགས་རེད། དེ་ནི་དད་པ་ལ་སོགས་པ་བསྟན་པ་དེ། ཉན་ཐོས་ཚོགས་ལམ་པའི་རྒྱུད་ཀྱི་རྫུ་འཕྲུལ་རྐང་པ་ཁྱོད་ཀྱི་རྒྱུ་ཡིན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་འདྲེན་པ་དེའི་ཕྱིར་ཟེར་བ་རེད། དེ་བྱས་ན་དེ་ཐལ་འགྱུར་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ཅེས་དེ་རེད། གསུམ་ཆར་མ་ཁྱབ་པའི་སྐྱོན་དུ་ཕྱིན་པ་རེད། ད་དེ་ནི་སྤྲུལ་པའི་ལམ་ལ་གཟུགས་ཀྱི་འདུ་ཤེས་ཞེས་སོགས་ཀྱི་སྐབས་སུ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་ཟེར་བ་རེད། ད་ཡང་སྤྲུལ་པའི་ཁ་སོར་འདི་རེད། སྤྲུལ་པའི་ལམ་གྱི་མཚན་ཉིད་རེད། སྤྲུལ་པའི་ལམ་གྱི་མཚན་ཉིད་ལ་ཁ་ཤས་འདི་འདྲས་ཟེར་གྱི་འདུག་སྤྲུལ་པའི་སྒྲིབ་པ་ཟེར་ན་སྤྲུལ་པ་སྟོན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་སྤྲུལ་པའི་སྒྲིབ་པ་ཟེར་གྱི་རེད། སྤྲུལ་པའི་སྒྲིབ་པའི་གཉེན་པོ་བྱེད་པའི་ཤེས་རྣམ་དེ་སྤྲུལ་པའི་ལམ་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། དེ་ཟེར་གྱི་འདུག་སྟེ་འདི་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། སྤྲུལ་པའི་ལམ་གྱི་མཚན་ཉིད་དེ་ལ་སྤྲུལ་པ་སྟོན་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་གི་གཉེན་པོ་བྱེད་པའི་ཤེས་རྣམ་ལབ་ན་ མ་ཁྱབ་པའི་སྐྱོན་འདུག་ཟེར་གོ་རེད། དཔེར་ན་ཤཱཀྱ་ཐུབ་པའི་རྒྱུད་ཀྱི་གཟུགས་ཅན། གཟུགས་ཅན་གཟུགས་ལ་ལྟ་བའི་ད་རྣམ་ཐར་དེ་བ་ལ་ཡོང་གི་རེད། དེ་ལ་བཞག་ན་འགྲིག་གི་རེད། བྱས་ཙང་དམིགས་བསལ་འགྲེལ་པ་རྒྱག་དགོས། རྣམ་ཐར་བརྒྱད་གསུངས་པ་རེད་བ། ཤཱཀྱ་ཐུབ་པའི་རྒྱུད་ཀྱི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཆོས་ཅན། དེ་ལ་ཁྱོད་རང་གིས་བཞག་པའི་མཚན་ཉིད། ཤཱཀྱ་ཐུབ་པའི་རྒྱུད་ཀྱི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དེ་སྤྲུལ་པའི་ལམ་རེད། ཡིན་ན་ཡང་དེ་ལ་ཁྱོད་རང་གི་མཚན་ཉིད་དེ་ཞུ་ཁག་པོ་རེད་ཟེར་བ་རེད། ཁྱོད་རང་གིས་བཞག་པའི་མཚན་ཉིད། སྤྲུལ་པའི་སྒྲིབ་པའི་གཉེན་པོ་བྱེད་པའི་ཤེས་རྣམ་ཟེར་མཁན་ཡིན་པར་ཐལ། ཆོས་ཅན། དེ་སྤྲུལ་པའི་ལམ་ཡིན་པ་དེའི་ཕྱིར་ཟེར་བ་རེད། དེ་འདི་རེད། བྱས་ཙང་དེ་རེད། འདི་ལ་དེ་ནས་ཐལ་འགྱུར་དེ་ལ་འདོད་ལན་ཡང་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་དང་། ཁྱབ་པ་ཁྱོད་རང་གིས་ཁས་བླངས་སོང་བ་ཡིན། འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ཨ་ནི་སྐྱོན་གཞན་ཡང་ཟེར་ན་ད། སྤྲུལ་པའི་སྒྲིབ་པའི་གཉེན་པོ་བྱེད་པའི་ཤེས་རྣམ་དེ་སྤྲུལ་པའི་ལམ་གྱི་མཚན་ཉིད་ཟེར་བ་ཁས་བླངས་པ་ཡིན་ན་སྐྱོན་གཞན་ཡང་ཡོད་རེད་ཟེར། སྐྱོན་གཞན་ག་རེ་རེད་ཟེར་ན། དེ་སྐྱོན་གཞན་འདི་རེད། འོ་ན་མཐར་གནས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་ན་ཟེར་ན། དཔེར་ན་བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་ལ་མཐར་གནས་སྙོམས་འཇུག་དགུ་ཟེར་བ་རེད། ཅེས་རེད། འདི་ད་འདི། ཤེར་ཕྱིན་དེ་ཤེས་དགོས་བྱུང་ན་སྙོམས་འཇུག་རབ་གསལ་གཅིག་བྱས། སྐྱེས་བུ་མཆོག་གི་གསལ་བྱེད་གཉིས་བྱས། རྟེན་འབྲེལ་སྐོར་དེ་ངེས་པར་དུ་ཤེས་དགོས་རེད། འདི་སྐད་ཆ་མང་ཤོས་ཐོན་ཡོང་གི་རེད། ད་སྙོམས་འཇུག་ཟེར་ཚེ་དང་རྟེན་འབྲེལ་ཟེར་འདྲ་བོ་དེ་འདྲ་དང་། དེ་ནས་སྐྱེས་བུ་སྐོར་དེ་གང་ཟག་སྐོར་དེ་ཚོ་བྱས། དེ་རྗེས་མ་དུས་ཚོད་བྱུང་ན་སྐྱེས་བུ་མཆོག་གི་སྙོམས་འཇུག་དེ་སྦྱངས་ན་དེ་ནི་ཡག་པོ་འོང་ས་རེད། གང་ལྟར་འདི་མཐར་གནས་སྙོམས་འཇུག་དགུ་ཟེར་དེ་བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་རེད། མཐར་གནས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་ན། སྙོམས་འཇུག་གི་སྒྲིབ་པས། སྙོམས་འཇུག་གི་སྒྲིབ་པ་ཟེར་ན་སྤྲུལ་པའི་སྒྲིབ་པ་ཟེར་གཅིག་པ་རེད། དེ་ནས་མཐར་གནས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་ན། ཨ་ནི་དེ་ནས་དེ་རེད། སྙོམས་འཇུག་གི་སྒྲིབ་པའི་གཉེན་པོ་བྱེད་པས་ཁྱབ་པ་ཡིན་པར་ཐལ། མཚོན་བྱ་སྤྲུལ་པའི་ལམ་དེ་ཡིན་ན། ཁྱོད་རང་གིས་བཞག་པའི་མཚན་ཉིད་སྤྲུལ་པའི་སྒྲིབ་པའི་གཉེན་པོ་བྱེད་པའི་ཤེས་རྣམ་ཟེར་མཁན་དེ་ཡིན་དགོས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནས་མཐར་གནས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་ན་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་བྱེད་པས་ཁྱབ་པར་ཐལ་ཟེར། འདོད་དོ་ཟེར་བ་ཡིན། འོ་ན་བསམ་གཏན་དང་པོའི་དངོས་གཞི་ཆོས་ཅན། དེ་དངོས་གཞི་ཆོས་ཅན། དེ་ནས་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་བྱེད་པས་ཁྱབ་པ་དེར་ཐལ། མཐར་གནས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་པ་དེའི་ཕྱིར་ཟེར། ད་འདི་ནི་བསམ་གཏན་དང་པོའི་དངོས་གཞི་ཆོས་ཅན་དེར་ཐལ་དེའི་ཕྱིར་ཟེར་ན། བསམ་གཏན་དང་པོའི་དངོས་གཞི་ཆོས་ཅན། སྙོམས་འཇུག་གི་སྒྲིབ་པའི་གཉེན་པོ་བྱེད་པས་ཁྱབ་པ་དེར་ཐལ། མཐར་གནས་ཀྱི་སྙོམས་འཇུག་དགུ་པོ་གང་རུང་ཡིན་པ་དེའི་ཕྱིར་དང་པོ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས། དེ་ནས་ག་སོ་རེད། སྙོམས་འཇུག་གི་སྒྲིབ་པའི་གཉེན་པོ་བྱེད་པས་ཁྱབ་པ་དེར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་བསམ་གཏན་དང་པོའི་དངོས་གཞི་ཆོས་ཅན། དེ་ནས་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་བྱེད་པ་དང་མིན་པར་ཐལ། བསམ་གཏན་དང་པོ་ལ་སྙོམས་པར་འཇུག་པའི་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་ཡང་བསམ་གཏན་དང་པོའི་དངོས་གཞིས་མི་བྱེད། བསམ་གཏན་དང་པོ་དེ་ཡན་ཆད་ཀྱིས་དེ་ནས་སྙོམས་པར་འཇུག་པའི་སྙོམས། བསམ་གཏན་དང་པོ་དེ་ཡན་ཆད་ཀྱིས་སྙོམས་པར་འཇུག་པ་དེའི་སྙོམས་པར་འཇུག་པའི་སྒྲིབ་པ་དེའི་གཉེན་པོ་ཡང་བསམ་གཏན་དང་པོའི་དངོས་གཞིས་མི་བྱེད་པའི་ཕྱིར་ཟེར་བ་རེད། རྟགས་དང་པོ་མ་གྲུབ་ན་ཟེར་དུས། བསམ་གཏན་དང་པོ་ལ་སྙོམས་པར་འཇུག་པའི་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་ཡང་མི་བྱེད་ཟེར་བའི་རྟགས་མ་གྲུབ་ཟེར་བ་ཡིན་ན། དེར་ཐལ་ཟེར་ན། ཆོས་ཅན་རང་ཅག་བསམ་གཏན་དང་པོའི་དངོས་གཞི་ཆོས་ཅན། བསམ་གཏན་དང་པོ་ལ་སྙོམས་པར་འཇུག་པའི་སྙོམས་འཇུག་གི་སྒྲིབ་པའི་གཉེན་པོ་ཡང་མི་བྱེད་པ་དེར་ཐལ། དེ་ནི་བསམ་གཏན་དང་པོའི་དངོས་གཞི་དེ་བསམ་གཏན་དང་པོའི་དངོས་གཞི་ཐོབ་ཟིན་པའི་ཤེས་པ་ཡིན་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་ཕྱི་མ་མ་གྲུབ་ན་ཟེར་དུས། དེ་ཡན་ཆད་ཀྱིས་དེའི་གཉེན་པོ་ཡང་མི་བྱེད་པའི་ཕྱིར་ཟེར། རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་རྟགས་གྲུབ་དགོས་ཀྱི་ཡོད་རེད། ཆོས་ཅན་རང་ཅག་བསམ་གཏན་དང་པོའི་དངོས་གཞི་ཆོས་ཅན། བསམ་གཏན་དང་པོའི་དངོས་གཞི་དེ། མ་གྲུབ་ཟེར་ན། བསམ་གཏན་དང་པོའི་དངོས་གཞི་ཆོས་ཅན། བསམ་གཏན་དང་པོའི་དངོས་གཞི་དེ་བསམ་གཏན་གྱི་ཉེར་བསྡོགས་ཡིན་པར་ཐལ། བསམ་གཏན་ཉེར་བསྡོགས་བསམ་གཏན་སྦྱོར་བ་རེད། བསམ་གཏན་གྱི་སྔོན་འགྲོ་རེད། བསམ་གཏན་གྱི་ཉེར་བསྡོགས་ཡིན་པར་ཐལ། བསམ་གཏན་དང་པོ་དེ་ཡན་ཆད་ཀྱིས་དེ་གཉེན་པོ་བྱེད་པ་རྟགས་མ་གྲུབ་པ་དེ། གཉེན་པོ་མི་བྱེད་པ་རྟགས་མ་གྲུབ་པ་དེའི་ཕྱིར་ཟེར་བ་རེད། ད་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ཡང་ཁ་ཅིག་གིས་འདི་འདྲ་ལབ་འདུག་ཟེར་བ་རེད། ཁ་ཅིག་གིས་ད་ལྟ་དེ། དེ་ག་མཚན་ཉིད་འདི་འདྲ་བཞག་འདུག་ཟེར། བསམ་གཏན། རྟེན་གཞི་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས། ཨ་ནི་དེ་ནི་གཟུགས་ལ་ལྟ་བ་པོའི་གང་ཟག་བདག་ཉིད་ལ། གཟུགས་ཀྱི་འདུ་ཤེས་རྣམ་པར་མ་ཞིག་པའི་སྒོ་ནས། ང་གཟུགས་ཡིན་སེམས་པ་ལྟ་བུའི་འདུ་ཤེས་རྣམ་པར་མ་ཞིག་པའི་སྒོ་ནས། ཕྱི་རོལ་གྱི་གཟུགས་རྣམས་སྡུག་པ་མཛེས་པ་དང་མི་སྡུག་པ་མི་སྡུག་སྣ་ཚོགས་སུ་མོས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་དེ། ཨ་ནི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་གྱི་མཚན་ཉིད་ཟེར་གྱི་འདུག་ཟེར་བ་རེད། གཅིག་བཞག་པ་རེད། ད་ཡང་ཁ་ཅིག་གིས་བསམ་གཏན་གྱི་དངོས་གཞིའི་སེམས་དེ་ལ་བརྟེན་ནས་ གཟུགས་ལ་ལྟ་བ་པོ་གང་ཟག་བདག་ཉིད་ལ། གཟུགས་ཀྱི་འདུ་ཤེས་རྣམ་པར་ཞིག་ནས། ང་གཟུགས་ཡིན་སེམས་པ་གཟུགས་ཀྱི་འདུ་ཤེས་རྣམ་པར་ཞིག་པའི་སྒོ་ནས། ཕྱི་རོལ་གྱི་གཟུགས་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་རྣམས་སྡུག་མི་སྡུག་མཛེས་མི་མཛེས་སྣ་ཚོགས་སུ་མོས་པར་བྱེད་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་དེ། གཟུགས་ཅན་མིན་པ་གཟུགས་ལ་ལྟ་བའི་རྣམ་ཐར་ཡིན་ཟེར་གྱི་འདུག་ཟེར་བ་རེད། རྣམ་ཐར་གྱི་མཚན་ཉིད་ཡིན་ཟེར་ཁ་ཅིག་ལབ་འདུག་ཟེར། ཡང་ཁ་ཅིག་འདིར་ལབ་འདུག་རྟེན་གཞི་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས་གཟུགས་ལ་ལྟ་བ་པོའི་གང་ཟག་བདག་ཉིད། གཟུགས་ཀྱི་འདུ་ཤེས་རྣམ་པར་བཤིག་ནས། ང་གཟུགས་ཡིན་སེམས་པ་དེ་གཟུགས་ཀྱི་འདུ་ཤེས་རྣམ་པར་བཤིག་ནས། རི་ར་བ་ཁང་ཁྱིམ་ལ་ཕྱི་རོལ་གཟུགས་རྣམས་ལ། དེ་གཟུགས་རྣམས་སྡུག་པ་རོ་གཅིག་ཟེར་ན་ཆ་ཚང་མཛེས་པོ་རྐྱང་རྐྱང་དུ་མོས་པར་བྱེད་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་སྡུག་པའི་རྣམ་ཐར་གྱི་མཚན་ཉིད་ཡིན་ཞེས་ཁ་ཅིག་གསུངས་སོ་ཟེར་བ་རེད། ད་འདི་ཚང་མ་ལ་དེ་ནི་མ་ཁྱབ་པའི་སྐྱོན་ཤོར་སོང་བ་རེད། བྱས་ཙང་དེ་འོག་ལ་ད་ལྟ་མ་ཁྱབ་པའི་སྐྱོན་དེ་འོག་ལ་ཡོང་དགོས་རེད། དེ་འདྲ་ཡིན་ཟེར་གྱི་རེད། ལགས་སོ།